རྙེད་པར་དཀའ་ལས་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པ། ཐམས་ཅད་གཅིག་ལ་ཕྱག་འཚལ་ལོ། ཤིང་མངར་ཆེན་པོ་འདྲ་ཡི་ནགས། སེམས་ཅན་སྡུག་བསྔལ་ཐམས་ཅད་གཞོམ། བསྐལ་པ་བྱེ་བ་གྲངས་མེད་བསགས། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 ད་ང་ཚོ་ད་རེས་ག་རེ་ཟེར་དགོས་རེད། དགེ་བཀྲ་ཤིས་བསྟན་འགྲོའི་ཚོགས་པའི་སློབ་མ་ཡོངས་ལ་ཨ་ནི་གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་ང་ཚོ་མ་བརྗེད་པའི་ཉིན་ཞིག་གི་རིང་རྣམ་པ་ཚོ་གི་གསལ་ཐང་། དེ་ནི་ང་ཚོ་ད་རེས་བློ་རིག་འཆད་ཁྲིད་བྱེད་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ད་ཁ་སང་བློ་རིག་གི་སྐད་ཆ་དེ་མུ་མཐུད་ནས་ཞུ་རྒྱུ་ཡིན། དེ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་ན། དེ་ནི་ག་རེ་ཟེར་ད་དེ་རིང་བློ་རིག་འགོ་མ་བཙུགས་པའི་སྐབས་ལ་ད་སྐད་ཆ་སྐར་མ་གཅིག་གཉིས་ཙམ་ནང་ལ་ད་སྐད་ཆ་ཚིག་གཉིས་ཞུ་རྒྱུ་ཡིན། ཨ་ནི་དེ་རྣམ་པ་ཚོ་གསན་རོགས་གྱིས། ད་དེ་ཡི་གེ་བཀྲ་ཤིས་བསྟན་འགྲོ་ངས་རྒྱ་སྐད་ཆང་ཆུང་དེ་ཅིག་རྒྱག་བཞག་གི་ད་ད་རེད། ད་དེ་འདྲ་ཞིག་ང་ཚོ་སྐད་ཆ་འདི་འདི་ཞིག་ཞུས་ན་ཨ་ནི་དེ་འདྲ་ཞིག་ཡིན་ཟེར་བའང་། དེ་ནས་ད་ང་ཚོ་ག་རེ་ཟེར་དགོས་རེད། བློ་རིག་ང་ཚོ་བློ་རིག་གི་ག་རེ་ཟེར་དགོས་རེད། སྐད་ཆ་དེ་ད་འདི་ནས་ཏོག་ཙམ་བྱས་ནས་འགོ་ཚུགས་པ་ཡིན་ན། ཁ་སང་ཞུ་ས་གི་མཚམས་དེ་ད་ག་པར་འཁེལ་བསྡད་ཡོད་རེད་ཟེར་ན། ད་དབང་མངོན་གྱི་དབྱེ་བ་ཁ་ཐུག་དེ་སླེབས་བསྡད་འདུག་བ། དབང་མངོན་གྱི་དབྱེ་བ་ཁ་ཐུག་སླེབས་བསྡད་འདུག་ཟེར་ནི། རྣམ་པ་ཚོ་ཚང་མས་ཀྱི་དེ་ནི་ཕྱག་དཔེ་གཟིགས་རོགས་གྱིས། ད་དབང་པོའི་མངོན་སུམ་དེ་ལ་དབྱེ་བ་མར་བཞག་འོང་དུས་སྐབས་ལ་དེ་ནི་དབྱེ་བ་ག་རེ་ཡོད་རེད། དབང་མངོན་གྱི་ད་དབྱེ་བ་དེ་ལ་ཨ་ནི་ག་རེ་ཡོད་རེད་པས་ཟེར་ན། གཟུགས་འཛིན་པའི་དབང་མངོན་ནས་དེ་ནི་རེག་བྱ་འཛིན་པའི་དབང་མངོན་གྱི་བར་དུ་དེ་ནི་དབང་མངོན་རྣམ་པ་ལྔ་ཡོད་རེད། གཟུགས་འཛིན་པའི་དབང་མངོན་ནས་རེག་བྱ་འཛིན་པའི་དབང་མངོན་གྱི་བར་དུ་ད་དབང་མངོན་རྣམ་པ་ལྔ་ཡོད་རེད། འོ་དེ་ཞུས་ན། ད་ང་ཚོ་བློ་དེབ་ནང་མར་གཟིགས་པ་ཡིན་ན། ཨ་ནི་དབྱེ་ན་ཨ་ནི་གཟུགས་འཛིན་པའི་དབང་མངོན། གཟུགས་འཛིན་དབང་མངོན། གྲངས་འཛིན་དབང་མངོན། དྲི་འཛིན་དབང་མངོན། རོ་འཛིན་དབང་མངོན། རེག་བྱ་འཛིན་པའི་དབང་མངོན་བྱས་ནས་ད་དབང་མངོན་རྣམ་པ་ལྔ་ཡོད་རེད་གསུངས། ད་ད་རེས་འདི་ཁ་ཐུག་གི་གཟུགས་འཛིན་དབང་མངོན་དང་སྒྲ་འཛིན་དབང་མངོན་ཟེར་ཡག་གི་དེ། གཟུགས་འཛིན་དབང་མངོན་ཟེར་ཡག་གི་དེ་གཟུགས་དེ་ག་རེ་ལ་གོ་དགོས་རེད་ཟེར་ན། ནམ་རྒྱུན་ང་ཚོ་གཟུགས་ཤེས་པ་འདི་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་གཟུགས་དེ་ལ་གོ་རྒྱུ་ཡོད་མ་རེད། གཙོ་བོ་ག་རེ་ལ་གོ་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་ནང་ནས་གཟུགས་དེ་ལ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་གཟུགས་འཛིན་པའི་དབང་མངོན་ཟེར་ཡག་གི་གཟུགས་དེ་གཟུགས་ཀྱི་སྐྱེ་མཆེད་དེ་ལ་གོ་དགོས་རེད་མ་གཏོགས་སྤྱིར་བཏང་གི་གཟུགས་དེ་ལ་གོ་རྒྱུ་ཡོད་མ་རེད། དེ་ཧ་གོ་ཐུབ་རེད། ག་རེ་ཟེར་ན་འོག་གི་གཟུགས་སྒྲ་འཛིན་པའི་དབང་མངོན་ཟེར་ཡོང་དུས་སྐབས་ལ་དེ་གོང་མའི་གཟུགས་དེ་སྤྱིར་བཏང་གཟུགས་ལ་བཞག་གི་མེད་པ། ག་རེ་ལ་བཞག་དགོས་པ་རེད་ཟེར་ན། ཨ་ནི་སྤྱིར་བཏང་གི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་ནང་ནས་གཟུགས་ལ་བཞག་དགོས་པ་རེད། དེ་ཡང་ཨ་ནི་གཟུགས་ཀྱི་སྐྱེ་མཆེད་ལ་བཞག་གི་ཡོད་རེད། དེ་ངེས་པར་དུ་ཚང་མས་གསལ་བཞག་དགོས་ཡ་ཞིག་རེད། དེ་གཟུགས་སྤྱི་ལྡོག་དེ་མ་རེད་ལབ་དགོས་ར། ད་གཟུགས་མ་རེད་ཟེར་ནས་ཁྱད་མཚར་ཞིག་འདུག་གཟུགས་སྤྱི་ལྡོག་དེ་ལ་གཟུགས་འཛིན་དབང་མངོན་ཟེར་གཟུགས་དེ་གཟུགས་སྤྱི་ལྡོག་དེ་ལ་བཞག་རྒྱུ་ཡོད་མ་རེད། ག་རེ་ལ་བཞག་དགོས་རེད་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་ནང་ནས་གཟུགས་དེ་ལ་བཞག་དགོས་རེད་ཟེར། ཡང་ན་གཟུགས་ཀྱི་སྐྱེ་མཆེད་དེ་ལ་བཞག་དགོས་རེད་ཟེར། དེ་བྱས་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། སྤྱིར་བཏང་སྒྲ་ཡང་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་གཟུགས་དེ་ཆགས་བསྡད་ཡོད་རེད་པ། དྲི་ཡང་ཨ་ནི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་གཟུགས་ཆགས་བསྡད་ཡོད་རེད་པ། གཟུགས་ཟེར་བ་ཆགས་པ་ཡིན་ཙང་གཟུགས་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ད་རེས་འདིའི་ཁ་ཐུག་གི་གཟུགས་དེ་ག་རེ་ཟེར། གཟུགས་སྐྱེ་མཆེད་ཀྱི་གཟུགས་ལ་བཞག་དགོས་ཡ་གནད་འགག་དེ་དེ་རེད། དེ་འདྲ་ཡིན་ཙང་ད་དེ་ལ་གཙོ་བོ་དེ་མིག་ཤེས་ཀྱིས་མཐོང་ཡག་གཟུགས་དེ་མ་གཏོགས་ཡོད་མ་རེད། དེ་ང་ཚོ་བསྡུས་གྲྭ་སློབ་སྦྱོང་བྱེད་དུས་སྐབས་ལ་སྔོན་ལ་འགྲོ་ཚར་བ་ནང་བཞིན་བྱས་ནས། ཨ་ནི་མིག་ཤེས་ཀྱི་གཟུང་བྱ་དེ་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་རེད་པ། བྱས་ཙང་མིག་ཤེས་ཀྱིས་མཐོང་བསྡད་ཡག་གི་གཟུགས་དེ་ལ་གཟུགས་ཀྱི་སྐྱེ་མཆེད་ཟེར་གྱི་ཡོད་རེད། ད་རིང་འདི་ཁ་ཐུག་གི་གཟུགས་འཛིན་དབང་མངོན་ཟེར་ཡག་གི་གཟུགས་དེ་ཨ་ནི་གཙོ་བོ་དེར་བཞག་དགོས་རེད། ད་དེ་སེམས་བཞག་དགོས་དེ་བྱས་རེད་པ། དེ་ནས་ད་དཔེར་ན་གཟུགས་འཛིན་དབང་མངོན་གྱི་ནང་ལ་ང་ཚོ་དུ་ཟེར་བ་ལྟ་དུས་ཙམ་ནས་ག་འདྲ་ཡོད་རེད་པས་ཟེར་ན། དཔེར་ན་སྔོན་མ་ང་ཚོ་བསྡུས་གྲྭ་ནང་སློབ་སྦྱོང་བྱས་པ་ནང་བཞིན་བྱས་ནས། དཔེར་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་འཛིན་པའི་དབང་མངོན་ལྟ་བུ་དང་། དེ་ནས་དབྱིབས་ཀྱི་ནང་ནས་དེ་ནས་དབྱིབས་གཟུགས་བརྒྱད་ལ་སོགས་པ་ཡོད་རེད་པ། དེ་ཚོ་འཛིན་པའི་དབང་མངོན་དེ་གི་དེ། ཨ་ནི་ད་རེས་འདི་ཁ་ཐུག་དེ་ལ་དབང་མངོན་ལྔ་གི་ནང་ནས་གཟུགས་འཛིན་པའི་དབང་མངོན་ཁོངས་སུ་གཏོགས་པ་རེད། གཟུགས་འཛིན་དབང་མངོན་ཟེར་དེ་ནང་ལ་འགྲོ་གི་ཡོད་རེད། ང་ཚོ་ཨ་ནི་གཟུགས་ཀྱི་སྐྱེ་མཆེད་དང་མིག་ཤེས་གཟུང་བྱ་དེ་ལ་ཨ་ནི་ཁ་དོག་དང་དབྱིབས་དེ་གི་དེ་གཙོ་བོ་བཞག་དགོས་རེད་པ། དེ་ཡིན་དུས་ཙང་ནས་གཟུགས་འཛིན་དབང་མངོན་ཟེར་དེ་ད་ག་འདྲ་ག་འདྲ་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཅིག་ཁ་དོག་12དང་། བསྡུས་གྲྭ་ནང་ཡོད་པའི་ཁ་དོག་12དང་དབྱིབས་གཟུགས་བརྒྱད་ལ་སོགས་པ། ད་མདོར་ན་ཀ་བ་དང་བུམ་པ་དང་། དེ་འདྲ་གི་མིག་གིས་མཐོང་ཡག་གི་ཨ་ནི་གཟུགས། དེ་གི་འཛིན་པའི་གི་ད་དབང་མངོན་དེ་ལ་ཨ་ནི་གཙོ་བོ་གཟུགས་འཛིན་དབང་མངོན་ཟེར་གྱི་ཡོད་རེད། ད་རིང་འདི་ཁ་ཐུག་གཟུགས་འཛིན་དབང་མངོན་ཟེར་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ དེ་གཟུགས་དེ་སྤྱིར་བཏང་གི་གཟུགས་ལ་བཞག་པ་ཡིན་ན་ཨ་ནི་སྒྲ་འཛིན་པའི་དབང་ངེས་དེ་གཟུགས་འཛིན་པའི་དབང་ངེས་ཆགས་འགྲོ་གི་རེད། ཆགས་འགྲོ་ཡ་ག་རེ་ཟེར་ན་སྒྲ་ཡང་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་གསེས་དེ་གཅིག་གཟུགས་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་རིང་འདིའི་གཟུགས་དེ་མིག་ཤེས་ཀྱི་གཟུགས་ཅན་གཟུགས་དེ་ལ་བཞག་དགོས་ཀྱི་ཡོད་པ་གནད་འགག་དེ་དེ་རེད། ད་ད་རིང་འདི་ནང་ལ་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན་དཔེར་ན། ད་ང་ཚོ་འདི་ནང་ལ་རྣམ་པ་རྣམ་གཞག་འདྲ་དེ་མ་སོང་ན་གསུམ་བྱེད་དགོས་རེད། དཔེར་ན་དབང་ཤེས་དང་པོ་དེ་རེད་སོང་། དབང་ཤེས་བྱས། དབང་མངོན། ཨ་ནི་གཟུགས་འཛིན་དབང་མངོན། ད་གཟུགས་འཛིན་དབང་མངོན་དེ་དབང་མངོན་ལྔ་ནང་དང་པོ་དེ་ཡིན་ཙང་ནི་ད་ནི་དེ་བཞག་གི་ཡིན་ད། དབང་ཤེས་དབང་མངོན་གཟུགས་འཛིན་དབང་མངོན་ཟེར་ནས་གསུམ་བཞག་ན། དབང་ཤེས་དང་དབང་མངོན་དང་གཟུགས་འཛིན་དབང་མངོན་ཟེར་ཡ་དེ་གསུམ་བཞག་ན་ངས་དེ་གསུམ་གོ་རིམ་འདྲ་བོ་དེ་མ་སོང་ན་གསུམ་བསྒྲིགས་ན་ལ་ད། ད་དབང་ཤེས་ཟེར་དུས་ཙང་ནས་གཙོ་བོ་དེ་རེད་ད། གཙོ་བོ་དེ་ཁྱད་ཆོས་ཆེན་པོ་གཅིག་ཡོད་རེད། དེ་ག་རེད་ཟེར་ན། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་ཡ་དེ་རེད། དབང་ཤེས་ཟེར་དུས་གཙོ་བོ་ཁྱད་ཆོས་གཅིག་རེད། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་ན་འགྲིག་གི་རེད། ཐུན་མོང་ད་ཁོ་གཙོ་བོ་མངོན་ཤེས་འཇོག་ཡ་གི་ཁྱད་ཆོས་ཆེ་ཤོས་འདྲ་བོ་དེ། ཐུན་མོང་མ་ཡིན་པའི་བརྡ་ཆད་ཡིན་གྱི། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་ཡ་དེ་ཁོ་གི་ག་སོ་ད་ཁོ་རང་དབང་ཤེས་བཞག་པའི་དེ་ཁྱད་ཆོས་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད་དབང་ཤེས་ལ། ད་དབང་མངོན་ཟེར་ཡོང་དུས་སྐབས་ལ་དབང་པོའི་མངོན་སུམ་ཟེར་ཡོང་དུས་སྐབས་ལ་དེ་ལ་ཁྱད་ཆོས་གཉིས་པ་ཞིག་དགོས་རེད། གཉིས་པ་ག་རེ་དགོས་རེད་ཟེར་ན། ཐུན་མོང་མ་ཡིན་པའི་གི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་པ་ཙམ་དུ་མ་ཟད་མ་འཁྲུལ་བ་ཅིག་དགོས་རེད། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་པའི་ཤེས་པ་ཡིན་པ་ཙམ་དུ་མ་ཟད་མ་འཁྲུལ་བ་ཅིག་དགོས་རེད། དེ་བྱུང་སོང་ན་དབང་མངོན་ཆགས་འགྲོ་གི་རེད། དེ་ཁྱད་ཆོས་གཉིས་པ་དེ་རེད། ད་དེའི་སྒང་ལ་གཟུགས་འཛིན་པའི་དབང་མངོན་ཟེར་དུས་སྐབས་ལ་ཁྱད་ཆོས་གཅིག་སྣོན་པ་རྒྱག་དགོས་རེད། ཁོ་ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་པ་ཞིག་དགོས་རེད། དང་པོ་དེ་དབང་ཤེས་ཡིན་ཙང་། དབང་མངོན་ཡིན་ཙང་ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་པ་ཙམ་དུ་མ་ཟད་མ་འཁྲུལ་བ་ཅིག་དགོས་རེད། ཁྱད་ཆོས་གཉིས་པ་དེ་ཆགས་སོང་ཨ། ད་ད་དུང་དེའི་སྐོར་ལ་ཁོ་གཟུགས་འཛིན་ཡིན་གཟུགས་འཛིན་དབང་མངོན་ཡིན་ཙང་དམིགས་རྐྱེན་གཟུགས་ལ་བརྟེན་པ་ཅིག་དགོས་ཀྱི་རེད། དམིགས་རྐྱེན་གཟུགས་ཀྱི་སྐྱེ་མཆེད་ལ་བརྟེན་པ་ཅིག་དགོས་ཀྱི་རེད། ཁྱད་ཆོས་དེ་གསུམ་པོ་དེ་ཚང་སོང་ན་གཏན་འཁེལ་བ་ཅིག་རེད། གཟུགས་འཛིན་དབང་མངོན་ཡིན་པ་གཏན་འཁེལ་བ་རེད། ཁྱད་ཆོས་དེ་གསུམ་པོ་དེ་ཚང་སོང་ན་དེ་འདྲ་ཡིན་ཙང་དབང་ཤེས་ལ་ཁྱད་ཆོས་ཆེན་པོ་གཅིག་དབང་མངོན་ལ་ཁྱད་ཆོས་གཉིས་པ་གཅིག་གཟུགས་འཛིན་དབང་མངོན་ལ་ཁྱད་ཆོས་གསུམ་པ་གཅིག་རེད། འོ་ད་དེའི་ཐོག་ནས་ཨ་ནི་བང་བསྒྲིགས་ནས་དེ་ནི་ཁོང་ཚོ་གསུམ་གྱི་ཁྱད་པར་དེ་ཤེས་ན་ཏག་ཏག་གསལ་པོ་ཆགས་ཀྱི་རེད། དེ་རེད་ཨང་། དབང་པོ་གཟུགས་ཅན་གཙོ་བོ་དེ་དབང་པོ་གཟུགས་ཅན་ལ་བརྟེན་པའི་རིག་པ། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་པའི་རིག་པ་ཆགས་པ་ཡིན་ན་ད་རང་འཇུག་གོ། དབང་ཤེས་ལ་དེ་མ་ཆ་ཤས་ཀྱི་དགོས་མ་རེད། དེ་འདྲ་ཡིན་ཙང་དེ་གཏན་འཁེལ་བ་རེད་ཟེར་ན། དམིགས་རྐྱེན་གཟུགས་ལ་བརྟེན་ངེས། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་ངེས། ད་དང་པོ་ངེས་ལ་ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན། ཨ་ནི་ད་ག་ནང་བཞིན་གྱི་ནི་མ་འཁྲུལ་བ་དེའི་སྒང་ལ་དམིགས་རྐྱེན་གཟུགས་ལ་བརྟེན་ངེས་ཅིག་ཡིན་ན། ཨ་ནི་ད་དེ་དང་ཨ་ནི་གཟུགས་འཛིན་པའི་དབང་མངོན་གཉིས་པོ་དེ་ད་ཁྱབ་པ་དགོས་ཀྱི་ངེས་ཀྱི་རེད། ད་དེ་ཨ་ནི་ག་རེ་ཟེར་དགོས་པ་རེད། ཨ་ནི་གཟུགས་འཛིན་དབང་མངོན་དེ་ལ་དམིགས་རྐྱེན་གཟུགས་ལ་བརྟེན་དགོས་ཀྱི་ཡོད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། དམིགས་རྐྱེན་གཟུགས་ལ་བརྟེན་དགོས་ཀྱི་ཡོད་པ་དང་ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་དགོས་ཀྱི་ཡོད་པ་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། ནང་པའི་གྲུབ་མཐའ་བཞི་ལ་དམིགས་བསལ་མི་འདྲ་བའི་ཁྱད་པར་གང་ཡང་ཡོད་མ་རེད། རེད་བ། དམིགས་རྐྱེན་གཟུགས་ལ་བརྟེན་དགོས་ཀྱི་ཡོད་པ་དང་། དེ་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཁྱད་པར་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ཁྱད་པར་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ད་དབང་མངོན་དང་གཟུགས་འཛིན་དབང་མངོན་ལ་མ་འཁྲུལ་བ་དགོས་ཀྱི་ཡོད་མེད་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་ལ་ནི་གྲུབ་མཐའི་ནང་གསེས་ཀྱི་ནི་གྲུབ་མཐའི་གི་ཆ་ནས་མི་འདྲ་བའི་ཁྱད་པར་ཏོག་ཙམ་འདུག་ཁ་སང་ཞུས་པ་དེ་རེད། ཁ་སང་ཞུས་པ་དེ་རེད། གྲུབ་མཐའ་འགའ་ཞིག་གིས་ནི་དབང་མངོན་ལ་འཁྲུལ་བ་བཞག་པ། གཟུགས་འཛིན་དབང་མངོན་ལ་འཁྲུལ་བ་བཞག་གི་ཡོད་རེད། གྲུབ་མཐའ་འགའ་ཞིག་གིས་བཞག་གི་ཡོད་མ་རེད། དེའི་ཁ་དང་ཁྱད་པར་དེ་ཞུས་ཚར་ཡིན་པ། དེ་མ་གཏོགས་ཅིག་གི་ཆ་རྐྱེན་དམིགས་རྐྱེན་གཟུགས་ལ་བརྟེན་དགོས་ཀྱི་ཡོད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་པ་དེ་ལ་ཨ་ནི་ནང་པའི་གྲུབ་མཐའ་བཞི་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ངས་ད་ལྟ་དེ་ཞུ་དགོས་རེད། ད་གི་བཀྲ་ཤིས་འདུག་ད་ལྟ་ངས་ཞུ་ཡ་ཅིག་ཡོད་རེད་བ། ངས་ཞུ་ཡ་དེ་ངེས་པར་དུ་ཨ་ནི་གཟུགས་འཛིན་པའི་དབང་མངོན་ཡིན་ན། དམིགས་རྐྱེན་གཟུགས་ལ་བརྟེན་དགོས་ཀྱི་རེད་ཟེར་གྱི་ཡོད་རེད་མ་གཏོགས་དམིགས་རྐྱེན་དེ་ངེས་པར་དུ་གཟུགས་ཡིན་དགོས་ཀྱི་རེད་ཟེར་གྱི་ཡོད་མ་རེད། དེ་ངེས་པར་དུ་ཡང་ཚིག་བེད་སྤྱོད་གཏོང་ཐུབ་པའི་ཏོག་ཙམ་ཁྱད་པར་འདུག་ངེས་པར་དུ་གཟུགས་འཛིན་དབང་མངོན་ཡིན་ན་ཁོའི་དམིགས་རྐྱེན་ལ་གཟུགས་ལ་ངེས་པར་དུ་བརྟེན་དགོས་རེད། འོ་ན་དམིགས་རྐྱེན་ཡིན་ན་གཟུགས་ཡིན་དགོས་ཀྱི་རེད་པས་ཟེར་ན་དེ་དགོས་ཀྱི་ཡོད་མ་རེད། དཔེར་ན་གཟུགས་མི་རྟག་པ་ལྟ་བུ་དེ། གཟུགས་ཀྱི་སྐྱེ་མཆེད་མི་རྟག་པ་ལྟ་བུ་དེ། ཨ་ནི་གཟུགས་འཛིན་པའི་དབང་མངོན་གྱི་དམིགས་རྐྱེན་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་དཔེ་མཚོན་བཞག་པ་ཡིན་ན་བུམ་པ་འཛིན་པའི་དབང་མངོན་ལྟ་བུ་ཅིག་ཡིན་ན། དམིགས་རྐྱེན་བུམ་པ་ལ་ངེས་པར་དུ་བརྟེན་དགོས་རེད། ཁོའི་དམིགས་རྐྱེན་ཡིན་ན་བུམ་པ་ཡིན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་བུམ་པའི་སྟེང་གི་མི་རྟག་པ་དང་བུམ་པའི་སྟེང་གི་བྱས་པ་ལ་སོགས་པ་དེ་ཚོ་ཡང་ཨ་ནི་བུམ་པ་འཛིན་པའི་དབང་མངོན་གྱི་དམིགས་རྐྱེན་ཆགས་ཀྱི་ཡོད་རེད། ད་དེ་ཁྱད་པར་ཞེ་དྲག་ཡོད་མ་རེད། དཔེར་ན་བུམ་པ་འཛིན་པའི་དབང་མངོན་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་བུམ་པ་ཡང་ཁོའི་དམིགས་རྐྱེན་ཆགས་བསྡད་ཡོད་རེད། ཨ་ནི་བུམ་པའི་སྟེང་གི་མི་རྟག་པ་དེ་ཡང་ཁོའི་དམིགས་རྐྱེན་ཆགས་བསྡད་ཡོད་རེད། བུམ་པའི་སྟེང་གི་མི་རྟག་པ་དེ་ཡང་ཁོའི་དམིགས་རྐྱེན་ཆགས་བསྡད་ཡོད་རེད། འདུག་སེ་བྱས། ད་དེ་གཅིག་ཆགས་སོང་། དེ་ཡིད་ཆེས་གསལ་པོ་གཅིག་ཆགས་སོང་། ད་ནང་གསེས་ད་དུང་གསལ་པོ་ཆགས་དགོས་གཅིག་ག་རེ་ཡོད་རེད་པས་ཟེར་ན། དཔེར་ན། ད་དེ་ད་ལྟ་ངས་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ད་ལྟ་ངས་སྐད་ཆ་བཤད་ཡ་དེ་གཟུགས་འཛིན་དབང་མངོན་ལ་སྦྱར་ནས་བཤད་བཞག་པ་དེ་ཨ་ནི་སྒྲ་འཛིན་དབང་མངོན་ལ་ཡང་མར་སྦྱར་གྱི་རེད། ཁྱད་པར་གང་ཡང་མ་རེད། སྒྲ་འཛིན་དབང་མངོན་དེ་ལ་ག་རེ་ཡོད་རེད་ཟེར་ན། དམིགས་བྱེད་སྒྲ་ལ་བརྟེན་དགོས་པ་མ་གཏོགས། དམིགས་བྱེད་སྒྲ་ལ་བརྟེན་དགོས་རེད། ཨ་ནི་ད་དྲི་འཛིན་དབང་མངོན་ཡིན་ན་དམིགས་བྱེད་རོ་ལ་བརྟེན་དགོས་རེད། ད་གིན་གོང་མའི་གི་ཆ་ཅན་གཉིས་ཀ་དེ་ཚང་དགོས་པ་གཅིག་པ་བྱས། ཨ་ནི་རོ་འཛིན་དབང་མངོན་ཡིན་ན་དམིགས་བྱེད་རེག་བྱ་ལ་བརྟེན་དགོས་རེད། རེད་བ། འོ་འདུག་སེ་ནི་རོ་འཛིན་དབང་མངོན་ཡིན་ན་དམིགས་བྱེད་རོ་ལ་བརྟེན་དགོས་རེད། རེག་བྱ་འཛིན་པའི་དབང་མངོན་ཡིན་ན་དམིགས་བྱེད་རེག་བྱ་ལ་བརྟེན་དགོས་རེད། དེ་མ་གཏོགས་གཞན་པའི་གོང་མའི་གི་དེ་ནི་ཆ་ཅན། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ཡ་དང་། ཨ་ནི་མ་འཁྲུལ་བ་ཡིན་དགོས་པ་དེ་གཅིག་པ་ཆགས་ཀྱི་ཡོད་རེད། དམིགས་བསལ་མི་འདྲ་བ་དེ། ད་འདི་ལ་རེད་བ། ཏོག་ཙམ་ཞིབ་ཚགས་རུ་བཏང་ནས་ང་ཚོ་ཁྱད་པར་ཅིག་བཤད་པ་ཡིན་ན། ཞིབ་ཚགས་རུ་བཏང་ནས་ངས་ཁྱད་པར་བཤད་ཀྱི་ཡིན། དེ་རྣམ་པ་ཚོ་གསལ་པོ་བྱས་ནས་ཉན་རོགས་གྱིས། དཔེར་ན། གཟུགས་འཛིན་པའི་དབང་མངོན་དང་སྒྲ་འཛིན་པའི་དབང་མངོན་གཉིས་ཀྱི་བར་མཚམས་ལ་ཁྱད་པར་ཤེས་དགོས་རེད་བ། གི་བཀྲ་ཤིས་འདུག་དེའི་ཁྱད་པར་དེ་གཉིས་ཀྱི་སྒོ་ནས་ཡོང་གི་རེད། ཞིབ་ཚགས་བཏང་བཤད་པ་ཡིན་ན། གཉིས་དེ་ག་རེ་རེད་ཟེར་ན། ཁྱད་པར་དེ་གཉིས་སྒོ་ནས་ཡོང་གི་རེད། ཁྱད་པར་མི་འདྲ་བ་གཉིས་ཀྱི་ཐོག་ནས་ཡོང་གི་རེད། གཟུགས་འཛིན་པའི་དབང་མངོན་དང་སྒྲ་འཛིན་པའི་དབང་མངོན་ལྟ་བུའི་གི་ཁྱད་པར་དེ་ཕྱེ་བ་ཡིན་ན་ཁྱད་པར་མི་འདྲ་བ་གཉིས་ཀྱི་ཐོག་ནས་ཡོང་གི་རེད། གཉིས་དེ་ག་རེ་རེད་ཟེར་ན། ཁྱད་པར་དང་པོ་དེ། གཟུགས་འཛིན་པའི་དབང་མངོན་དེ་ལ་དམིགས་བྱེད་དེ་ངེས་པར་དུ་གཟུགས་སྐྱེ་མཆེད་ལ་བརྟེན་དགོས་རེད། དམིགས་བྱེད་ངེས་པར་དུ་གཟུགས་སྐྱེ་མཆེད་ལ་བརྟེན་པ་ཞིག་དགོས་རེད། དམིགས་བྱེད་ངེས་པར་དུ་གཟུགས་སྐྱེ་མཆེད་ལ་བརྟེན་པ་ཞིག་དགོས་རེད། སྒྲ་འཛིན་པའི་དམིགས་བྱེད་སྒྲ་འཛིན་པའི་དབང་མངོན་ལྟ་བུ་བྱས་ན་དམིགས་བྱེད་དེ་ལ་གཟུགས་ཀྱི་སྐྱེ་མཆེད་གཏན་ནས་མེད་པ་ཞིག་དགོས་རེད། དམིགས་བྱེད་ག་རེ་ཟེར་ན་སྒྲ་ལ་བརྟེན་པ་ཞིག་དགོས་རེད། དེ་མི་འདྲ་བའི་ཁྱད་པར་གཅིག་རེད། ད་མི་འདྲ་བའི་ཁྱད་པར་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། མ་གཞི་གཟུགས་འཛིན་པའི་དབང་མངོན་དང་སྒྲ་འཛིན་པའི་དབང་མངོན་གཉིས་ཀ་དེ་དམིགས་བྱེད་དབང་པོ་གཟུགས་ཅན་ལ་བརྟེན་པ་གཅིག་པ་རེད། དེ་ཡིན་ན་ཡང་། ནང་གསེས་ཀྱི་ཁྱད་པར་དེ་ཤེས་འོང་དུས་སྐབས་ལ། གཟུགས་འཛིན་པའི་དབང་མངོན་དེ་ལ་ནི། ག་སོ་རེད། དམིགས་བྱེད་མ་ལབ་ད། གཟུགས་འཛིན་པའི་དབང་མངོན་དང་སྒྲ་འཛིན་པའི་དབང་མངོན་གཉིས་ཀའི་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་དབང་པོ་གཟུགས་ཅན་ལ་བརྟེན་པ་གཅིག་པ་རེད་དེ། ཡིན་ན་ཡང་ནང་གསེས་ཀྱི་ཁྱད་པར་དེ་ཕྱེ་འོང་དུས་སྐབས་ལ། གཟུགས་འཛིན་པའི་དབང་མངོན་ཡིན་ན། ནི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ག་རེ་ལ་བརྟེན་དགོས་སོ། གཙོ་བོ་དེ་མིག་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་མིག་དབང་ལ་བརྟེན་པ་ཞིག་དགོས་རེད། མིག་དབང་པོ་ལ། སྒྲ་འཛིན་པའི་དབང་མངོན་ཡིན་ན་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་མ་བརྟེན་མཁན་ཞིག་དགོས་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་དེ་རྣ་ཡི་དབང་པོ་ལ་བརྟེན་པ་ཞིག་དགོས་རེད། མ་གཞི་གཉིས་ཀ་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ཡང་གཅིག་པ་རེད། དེ་ཡིན་ན་ཡང་ནང་གསེས་ཀྱི་མ་ཞིབ་ཚགས་པོ་ཕྱེ་འོང་དུས་སྐབས་ལ་གཅིག་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་གྱི་མ་ནི་མིག་དབང་ལ་བརྟེན་དགོས་པ་རེད། གཉིས་པ་དེ་གི་མིག་དབང་ལ་བརྟེན་དགོས་མ་རེད། རྣ་ཡི་དབང་པོ་དེ་ལ་བརྟེན་དགོས་པ་རེད། དེ་མི་འདྲ་བའི་ཁྱད་པར་དེ་ཡོད་རེད། དེ་འདྲ་ཡིན་ཙང་། གཟུགས་འཛིན་དབང་མངོན་དང་སྒྲ་འཛིན་དབང་མངོན་གྱི་བར་མཚམས་ལ་དེ་ལ་མི་འདྲ་བའི་ཁྱད་པར་ཕྱེ་བ་ཡིན་ན་དམིགས་བྱེད་དང་བདག་རྐྱེན་གཉིས་ཀྱི་ཐོག་ནས་བྱ་ཡ་ཡོད་རེད། ད་ཁྱད་པར་དེ་མ་གཏོགས་གཟུགས་འཛིན་དབང་མངོན་དང་སྒྲ་འཛིན་དབང་མངོན་གྱི་བར་མཚམས་ལ་ཁྱད་པར་དེ་དེ་གཉིས་ཀྱི་ཐོག་ནས་ཕྱེ་ཡ་མ་གཏོགས་ཅིག་གི་ཁྱད་པར་གཞན་པ་ཡོད་མ་རེད། ཁྱད་པར་གཞན་པ་ཡོད་མ་རེད། ད་ག་རེ་བྱས་ནས་ནི་ག་རེ་ཟེར་སྒྲ་འཛིན་པའི་དབང་མངོན་ལྟ་བུ་དེ་གི་དམིགས་བྱེད་དེ་ནི་གཟུགས་ཀྱི་སྐྱེ་མཆེད་ལ་བརྟེན་ཐུབ་ཀྱི་ཡོད་མ་རེད་ཟེར་ན། ཨ་ལས་རེད་བ། སངས་རྒྱས་འཕགས་པས་པའི། སངས་རྒྱས་འཕགས་པས་ཞུ་བ། སངས་རྒྱས་འཕགས་པས་པའི། ང་ཚོ་སེམས་ཅན་གྱི་རྒྱུད་ཅིག་དཔེར་ན་མིག་ཤེས་ཀྱིས་སྒྲ་འཛིན་ཐུབ་ཀྱི་མ་རེད། ད་ག་ནང་བཞིན་བྱས་ནས་རྣ་བའི་ཤེས་པས་ཀྱིས་དེ་ནི་པའི་གཟུགས་ཀྱི་སྐྱེ་མཆེད་འཛིན་ཐུབ་ཀྱི་ཡོད་མ་རེད། དབྱིབས་དང་ཁ་དོག་ཚོ་འཛིན་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་དབང་པོ་དབང་ཤེས་སོ་སོ་གི་རང་རང་གི་ཐུན་མོང་མ་ཡིན་པའི་ཡུལ་གཟུགས་སོགས་དེ་རྣམས་སོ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 ་འཛིན་པ་མ་གཏོགས། ཨ་ནི་གཅིག་གིས་གཉིས་འཛིན་པ་དེ་འདྲ་ཡོད་མ་རེད། དེ་སློབ་དཔོན་ཆོས་གྲགས་ཀྱིས་དེ་ནི་ཚད་མ་རྣམ་འགྲེལ་དང་། སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་གཉིས་ཀ་ནང་ལ་གསུངས་པ་རེད། རེད་བ། གཅིག་གིས་གཉིས་ཤེས་མ་ཡིན་ཏེ་དབང་པོའི་སེམས་ནི་ངེས་ཕྱིར་ཟེར་ཡ་དང་། གཉིས་ཀྱི་རྣམ་ཤེས་ཤེས་ཡིན་ང་ཟེར་དུས་སྐབས་ལ་བྱས་ཙང་འཛིན་ཐུབ་ཀྱི་ཡོད་མ་རེད། དེ་མི་ཐུབ་དུས་ཙང་ནི། བྱས་ཙང་ཁོ། དབང་པོ་སོ་སོ་གི་རང་གི་དབང་ཤེས་སོ་སོ་ཟེར་དགོས་ལ། དབང་ཤེས་སོ་སོ་གི་རང་གི་ཐུན་མོང་མ་ཡིན་པའི་ཡུལ་སོ་སོ་ནས་འཛིན་པ་མ་གཏོགས་ཕན་ཚུན་འཛིན་ཐུབ་ཀྱི་ཡོད་མ་རེད། དེ་འཛིན་མི་ཐུབ་དུས་ཙང་ནི་དམིགས་བྱེད་ལ་ངེས་པར་དུ་ག་རེ་དགོས་རེད་ཟེར་ན་ཡུལ་དུ་བྱེད་པ་ཞིག་དགོས་རེད་བ། དམིགས་བྱེད་ལ་ག་རེ་བྱེད་པ་ཞིག་དགོས། ངེས་པར་དུ་སྣང་ཡུལ་དུ་བྱེད་པ་ཞིག་དགོས་རེད་བ། མ་མཐའ་ཡིན་པས། དེ་འདྲ་ཡིན་ཙང་སྣང་ཡུལ་དེ་ཙམ་ནས་བྱེད་ཡ་ཡོད་མ་རེད། སྒྲ་འཛིན་དབང་མངོན་གྱིས་གཟུགས་ཀྱི་སྐྱེ་མཆེད་སྣང་ཡུལ་དུ་བྱེད་པ་ཡོད་མ་རེད། གཟུགས་འཛིན་དབང་མངོན་གྱིས་དེ་ནི་པའི་སྒྲ་སྣང་ཡུལ་དུ་བྱེད་པ་དེ་འདྲ་ཡོད་རེད་པས་ཟེར་ཡོད་མ་རེད། དེ་ནང་བཞིན་གཞན་པ་ལ་གཅིག་པ་རེད། ད་དྲི་རོ་རེག་བྱ་དེ་ཚོ་གཅིག་པ་རེད། སོ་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 གི་དབང་ཤེས་ཀྱིས་སོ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 འི་ཐུན་མོང་མ་ཡིན་པའི་ཡུལ་དེ་ཡུལ་དུ་བྱེད་པ་མ་གཏོགས་གཞན་པའི་གི་ནི་ཆོས་གཞན་བཞི་པོ་དེ་ཡུལ་དུ་བྱེད་ཡ་ཡོད་མ་རེད། སྐྱེ་མཆེད་གཞན་བཞི་པོ་དེ་ཡུལ་དུ་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དམིགས་བྱེད། གཟུགས་འཛིན་དབང་མངོན་ཡིན་ན་གཟུགས་ལ་བརྟེན་པ་མ་གཏོགས་སྒྲ་ལ་མ་བརྟེན་ཡ་དེ་རེད། ནི་སྒྲ་འཛིན་དབང་མངོན་ཡིན་ན་སྒྲ་ལ་བརྟེན་པ་མ་གཏོགས་གཟུགས་ལ་མ་བརྟེན་ཡ་དེ་དེ་རེད། སྐྱེ་མཆེད་ལྷག་མ་ལ་ཡང་ད་ག་རང་གཅིག་པ་རེད། མངོན་ཤེས་ལྷག་མ་ལ་ཡང་གཅིག་པ་རེད། དཔེ་དེ། ཨ་ནི་སངས་རྒྱས་མ་གཏོགས་རེད་བ། སངས་རྒྱས་མ་གཏོགས། ཨ་ནི་སེམས་ཅན་ཡོངས་སུ་རྫོགས་པའི་གི་དེ་ནི་པའི། མིག་ཤེས་ལ་སྒྲ་སྣང་ཡ་ཡོད་མ་རེད། རྣ་ཤེས་ལ་ནི་གཟུགས་སྐྱེ་མཆེད་སྣང་ཡ་ཡོད་མ་རེད། དེ་གཅིག་པ་རེད། ད་སངས་རྒྱས་ལ་དེ་ནི་ནང་བཞིན་ཡོད་གསུངས་པ་རེད། སངས་རྒྱས་དེ་ནི་ནང་བཞིན་ཡོད་གསུངས་པ་རེད། དེ་ཡང་དེ་ནི་ང་ཚོ་དེ་རེད་ད། གྲུབ་མཐའ་གོང་མའི་ལུགས་ལ་བྱས་ན། གྲུབ་མཐའ་གོང་མ་སེམས་ཙམ་པ་ཡན་ཆད་ཀྱི་ལུགས་ལ་བྱས་ན། ཨ་ནི་སངས་རྒྱས་ཀྱི་མིག་ཤེས་ཀྱིས་ཆོས་ཐམས་ཅད་སྣང་གི་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། རེད་བ། དེ་མ་གཏོགས་པའི་ཨ་ནི་གཞན་པ་ག་རེ་ཟེར་དགོས་རེད། ད་ང་ཚོ་ག་རེ་ཟེར་དགོས་རེད། སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ལ་ཨ་ནི་མིག་ཤེས་ཀྱིས་སྒྲ་མཐོང་ཡ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་རྣ་ཤེས་ཀྱིས་དེ་ནི་གཟུགས་སྐྱེ་མཆེད་མཐོང་ཡ་དང་། ཨ་ནི་སྐྱེ་མཆེད་ལྷག་མ་མཐོང་ཡ་དེ་འདྲ་ཡོད་མ་རེད། སྣང་ཡ་དེ་འདྲ་ཡོད་མ་རེད། ད་ངས་ད་ལྟ་ལབ་ཡ་དེ་དེ་ཟེར་གོ་ད་གི་བཀྲ་ཤིས་དོན་གྲུབ། ད་ལྟ་ངས་ཞུས་བསྡད་ཡ་དེ་ག་རེ་ཞུ་གོ་རེད་ཟེར་ན། དཔེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་པ་ཡིན་ན། སངས་རྒྱས་ཀྱི་རྒྱུད་ཀྱི་གཟུགས་འཛིན་མིག་ཤེས་ལྟ་བུ་གཅིག་གིས་གཟུགས་མཐོང་ཡ་མ་གཏོགས་སྒྲ་མཐོང་གི་མ་རེད། སངས་རྒྱས། བདག་ཅག་གི་སྟོན་པའི་རྒྱུད་ཡིན་ན་ཡང་སེམས་ཙམ་པ་ཡན་ཆད་ཀྱིས་བྱས་ན། ཨ་ནི་སངས་རྒྱས་ཀྱི་རྒྱུད་ཀྱི་གཟུགས་འཛིན་མིག་ཤེས་ལྟ་བུ་དེ་གིས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཀ་སྣང་གི་ཡོད་རེད། མཐོང་གི་ཡོད་རེད། ཡིན་ན་ཡང་ཁོ་གཟུགས་འཛིན་དབང་ངེས་མ་རེད། གཟུགས་འཛིན་དབང་ངེས་ལྟ་བུ་དེ་སྒྲ་འཛིན་དབང་ངེས་ཆགས་ཀྱི་མ་རེད། ཁོ་རང་གི་གཙོ་བོ་དམིགས་བྱའི་རྟེན་ས་འདྲ་བོ་དེ་གཟུགས་ཀྱི་སྐྱེ་མཆེད་ལ་བརྟེན་ཏེ་ཡོད་རེད། ད་དེ་ཞུ་གོ་རེད། སངས་རྒྱས་ད་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་པ་ནང་བཞིན་བྱས་ན་དེ་ནི་སངས་རྒྱས་སེམས་ཅན་གང་ཡང་སྐད་ཆ་ཡོད་མ་རེད། ངེས་པ་རེད། ཡུལ་སོ་སོ་ངེས་པ་རེད། གཞན་པ་གཞན་པ་མཐོང་ཐུབ་ཀྱི་མ་རེད། གཅིག་གིས་གཅིག་མཐོང་ཐུབ་ཀྱི་མ་རེད། གཞན་པ་གཞན་པ་མཐོང་ཐུབ་ཀྱི་མ་རེད། སོ་སོ་གི་ཐུན་མོང་མ་ཡིན་པའི་མཐོང་ཡ་དེ་མ་གཏོགས། ད་སེམས་ཙམ་པ་ཡན་ཆད་བྱས་ན་མཐོང་ཡང་མཐོང་གི་ཡོད་རེད་དེ། ཡིན་ན་ཡང་ཁོ་ཚོ་གི་དམིགས་བྱེད་དེ་ནི་གཟུགས་འཛིན་དབང་ངེས་ཀྱི་དམིགས་བྱེད་ལ་སྒྲ་ཡོད་དེ་འདྲ་ཟེར་གྱི་མ་རེད། འོ་དེ་དེ་ཁྱད་པར་དེ། བྱས་ཙང་ཁོ་དམིགས་བྱེད་དེ་སངས་རྒྱས་ཀྱི་གཟུགས་འཛིན་མིག་ཤེས་ཀྱི་དམིགས་བྱེད་ལ་ཨ་ནི་གཟུགས་ཀྱི་སྐྱེ་མཆེད་མ་གཏོགས་གཅིག་གི་སྒྲ་ཡོད་ཟེར་གྱི་མ་རེད། ཁོ་རང་གཟུགས་འཛིན་པའི་མིག་ཤེས་ཆགས་དེ་གཙོ་བོ་དེ་དམིགས་བྱེད་གཟུགས་ལ་བརྟེན་ནས། ཡུལ་གྱི་གཙོ་བོ་དེ་གཟུགས་ལ་བརྟེན་ནས་བྱེད་ཀྱི་ཡོད་དུས་ཙང་ནི་གཟུགས་ཀྱི་སྐྱེ་མཆེད་མ་གཏོགས་གཙོ་བོ་སྒྲ་ལ་བརྟེན་ནས་བྱེད་དགོས་པ་མ་རེད། ད་ག་ནང་བཞིན་བྱས་ནས་སྒྲ་འཛིན་པའི་དབང་ངེས་ལྟ་བུ་བྱས་ན་སངས་རྒྱས་ཀྱི་ས་ལ་དེ་ཡང་གཙོ་བོ་སྒྲ་ལ་བརྟེན་ནས་བྱེད་པ་མ་གཏོགས་གཟུགས་ལ་བརྟེན་ནས་བྱེད་དགོས་པ་མ་རེད། ད་ཁོ་གཟུགས་འཛིན་མིག་ཤེས་ལྟ་བུ་བྱས་ན་སྒྲ་དང་རོ་དང་རེག་བྱ་དེ་ཚོ་དེ་ཁོས་གི་ག་ས་ད་ཡུལ་དེ་ཞུ་བ་གི་ཡུལ། ཞར་བྱུང་གི་ཡུལ། ཞུ་བ་ལ་གཏོགས་བསྡད་ཡ་ཅིག་ཡོད་ར། གཙོ་བོ་གཏོགས་བསྡད་ཡ་དེ་ཁོ་རང་གི་གཟུགས་ཀྱི་སྐྱེ་མཆེད་དེ་བྱས། ཞར་བྱུང་ཞུ་བ་ལ་གཏོགས་བསྡད་ཡ་དེ་རེད་བ། ཨ་ནི་ག་སོ་རེད། གཞན་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁོའི་དམིགས་བྱེད་ལའང་གཟུགས་ཀྱི་སྐྱེ་མཆེད་མ་གཏོགས་སྒྲ་ཡོད་ཟེར་གྱི་མ་རེད། གཞན་པ་ཡིན་ན་བྱེད་པ་རེད། ད་དེ་སྐྱེ་མཆེད་ལྷག་མ་དེ་གའི་དེ་ཤེས་སྐྱེ་མཆེད་ལྷག་མ་དེ་གའི་དེ་ཁོ་གི་ཞར་བྱུང་གི་ཡུལ་རེད་ལ། ད་གཙོ་བོའི་ཡུལ་མ་རེད། ཞར་བྱུང་གི་ཡུལ། ཞེས་པ་དེ་དེ་བཞིན་ད་སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་སངས་རྒྱས་མ་གཏོགས་པའི་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ལ། དེ་ནི་མིག་ཤེས་ཀྱིས་སྒྲ་མཐོང་ཟེར་དེ་མི་སྲིད་པ་རེད། ད་ཡི་གེ་ས་མཐོན་པོ་སླེབས་ཚར་མཁན་ཡིན་ན་ཡང་དེ་མཐོང་གི་མ་རེད། ད་དེ་འདྲ་བྱས་པ་ཡིན་ན་ང་ཚོ་འདི་ནང་ལ་ད་རེས་དྲི་བ་ཅིག་སླེབས་ཀྱི་རེད། རང་བཞིན་གྱིས། དྲི་བ་ག་རེ་སླེབས་ཀྱི་རེད་ཟེར་ན། འོ་ན། དབང་ཤེས་ཡིད་ཤེས་ཀྱི་ཁྱད་པར་བཞག་དུས་ཙ་ན་ཡང་ཐུན་མོང་མ་ཡིན་པའི་བདག་གཅིག་གི་ཐོག་ནས་བཞག་གི་འདུག་བ། རེད་བ། དབང་ཤེས་ཡིད་ཤེས་ཀྱི་ཁྱད་པར་བཀར་དུས་ཙ་ན་ཡང་ཐུན་མོང་མ་ཡིན་པའི་བདག་གཅིག་གི་ཐོག་ནས་བཞག་གི་འདུག་བ། ད་དེ་ནང་བཞིན་བྱས་ནས་གཟུགས་འཛིན་པའི་དབང་མངོན་དང་སྒྲ་འཛིན་པའི་དབང་མངོན་གྱི་ཁྱད་པར་དེ་ཡང་ཐུན་མོང་མ་ཡིན་པའི་བདག་གཅིག་གི་ཐོག་ནས་ཀྱང་ཁྱད་པར་དེ་ཡོང་གི་ཡོད་དེ། དེ་ནས་ད་དེ་གཉིས་བར་ས་ལ་དེར་ཁྱད་པར་ག་རེ་ཡོད་རེད་ཟེར་དྲི་བ་ཅིག་སླེབས་ཀྱི་ཡོད་རེད། དབང་ཤེས་ཡིད་ཤེས་གཉིས་ཀྱི་ཁྱད་པར་དེ་ཐུན་མོང་མ་ཡིན་པའི་བདག་གཅིག་གི་ཐོག་ནས་ཡོང་གི་ཡོད་རེད། གཟུགས་འཛིན་པའི་དབང་མངོན་དང་སྒྲ་འཛིན་པའི་དབང་མངོན་ལྟ་བུ་དེ་ཡང་ཐུན་མོང་མ་ཡིན་པའི་བདག་གཅིག་གི་ཐོག་ནས་ཁྱད་པར་ཅིག་ཡོང་གི་འདུག་བ། ད་དེ་གང་ཅི་རེད། ཁོ་གཉིས་ཁྱད་པར་དེ་ག་རེ་ཡོད་རེད། གཅིག་པ་རེད་པས་ཟེར་ན། ཐུན་མོང་མ་ཡིན་པའི་བདག་གཅིག་གི་ཐོག་ནས་ཁྱད་པར་འགྲོ་ཐུབ་དེ་གཅིག་པ་རེད་པས་ཟེར་ན་དྲི་བ་ཅིག་སླེབས་པ་ཡིན་ན། ད་དེ་འདྲའི་ཅིག་ནས་ཨ་ནི་དྲི་བ་དེ་སླེབས་ཡོང་དུས་སྐབས་ལ་ད་ང་ཚོ་དེ་ནང་ལ་དེ་གི་ལན་དེ་ག་རེ་ཡོད་རེད་པས་ཟེར་ན། དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ་ཐུན་མོང་མ་ཡིན་པའི་བདག་གཅིག་གི་ཐོག་ནས་འགྲོ་ཡ་དེ་ཐུན་མོང་མ་ཡིན་པའི་བདག་རྦད་དེ་མི་འདྲ་བ་རེད། རྦད་དེ་མི་འདྲ་བའི་ཐོག་ནས་ཡོང་གི་ཡོད་རེད། རྦད་དེ་མི་འདྲ་བའི་ཐོག་ནས་ག་འདྲ་ཡོང་གི་ཡོད་རེད་ཟེར་ན། དབང་ཤེས་ཡིན་ན་གཙོ་བོ་ཐུན་མོང་མ་ཡིན་པའི་བདག་གཅིག་དེ་དབང་པོ་གཟུགས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། ཡིད་ཤེས་ཟེར་ཡ་དེ་གཙོ་བོ་ཐུན་མོང་མ་ཡིན་པའི་བདག་གཅིག་དེ་ཡིད་དབང་ལ་བརྟེན་ནས་ཡོང་གི་ཡོད་དེ། གཅིག་གི་ཐུན་མོང་མ་ཡིན་པའི་བདག་གཅིག་དེ་ག་ས་དབང་གཟུགས་ཅན་ཆགས་བསྡད་ཡོད་རེད། ནང་གི་གཟུགས་ཅན་ཆགས་བསྡད་ཡོད་རེད། ཅིག་ཤོས་ཀྱི་ཐུན་མོང་མ་ཡིན་པའི་བདག་གཅིག་དེ་ཤེས་པ་ཆགས་བསྡད་ཡོད་རེད་བ། ཡིད་དབང་ཆགས་བསྡད་ཡོད་རེད་བ། ཤེས་པ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཁྱད་པར་དེ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ག་རེ་ཟེར་དགོས་རེད། གཟུགས་འཛིན་དབང་མངོན་དང་སྒྲ་འཛིན་དབང་མངོན་གྱི་ཁྱད་པར་དེ། གཙོ་ཆེ་བ་ཡིན་ན་འདྲ། ཡང་མིན་ན་དབང་ཤེས་དང་མ་རེད། མིག་ཤེས་དང་རྣ་ཤེས་ཀྱི་ཁྱད་པར། རྣ་བའི་ཤེས་པའི་ཁྱད་པར། དེ་གཙོ་བོ་ག་རེ་སྐོར་ལ་འགྲོ་གི་ཡོད་རེད་ཟེར་ན། དབང་པོ་གཟུགས་ཅན་ནང་ཚན་གྱི་ཁྱད་པར་རེད། དབང་ཤེས་དང་ཡིད་ཤེས་ཀྱི་ག་ས་གཟུགས་ཅན་དང་བདག་གཅིག་ཡོངས་ཀྱི་ཁྱད་པར་དེ་མ་རེད། ག་ཟེར་ན་དབང་པོ་གཟུགས་ཅན་ཁོ་རང་ནང་ཚན་གྱི་ཁྱད་པར། ནང་ཚན་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། དཔེར་ན་གཟུགས་འཛིན་དབང་མངོན་འདྲ་པོ་ཅིག་ཡིན་ན་ཐུན་མོང་མ་ཡིན་པའི་བདག་གཅིག་དེ། ཨ་ནི་ག་སོ་རེད། དབང་པོ་གཟུགས་ཅན་གྱི་ནང་ཚན་གྱི་མིག་དབང་པོ་ལ་བརྟེན་གྱི་ཡོད་པ་དང་། སྒྲ་འཛིན་དབང་མངོན་འདྲ་པོ་ཅིག་ཡིན་ན་ཐུན་མོང་མ་ཡིན་པའི་བདག་གཅིག་དབང་པོ་གཟུགས་ཅན་རྣ་བའི་དབང་པོ་ལ་བརྟེན་གྱི་ཡོད་པ། ད་ག་ནང་བཞིན་དྲི་འཛིན་དབང་མངོན་ཡིན་ན་སྣ་ཡི་དབང་པོ། རོ་འཛིན་དབང་མངོན་ཡིན་ན་ལྕེ་ཡི་དབང་པོ། རེག་བྱ་འཛིན་པའི་དབང་མངོན་ཡིན་ན་ལུས་ཀྱི་དབང་པོ་ལ་བརྟེན་གྱི་ཡོད་དུས་སྐབས་ལ། དབང་པོ་གཟུགས་ཅན་གཅིག་གི་ནང་ཚན་གྱི་ ཐུན་མོང་མ་ཡིན་པའི་བདག་རྐྱེན་སོ་སོ་ལ་བརྟེན་པའི་ཁྱད་པར་ཡོད་དུས་སྐབས་ལ་མི་འདྲ་བའི་ཁྱད་པར་གཅིག་དེ་དེ་ཐོག་ནས་ཡོང་གི་འདུག་བ། དེ་མི་འདྲ་བའི་ཁྱད་པར་གཅིག་རེད་ཟེར། ཤེས་དགོས་ཡ་གཅིག་རེད། དེ་གནད་འགག་གཅིག་ཆགས་བསྡད་རེད། གནད་འགག་གཉིས་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། དབང་ཤེས་ཡིད་ཤེས་ཀྱི་ཁྱད་པར་ཅིག་ཡོད་རེད་བ། དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཁོ་ནའི་ཐོག་ནས་འབྱེད་པ་མ་གཏོགས། ཐུན་མོང་མ་ཡིན་པའི་བདག་རྐྱེན་མ་ཡིན་པའི་གི་དབང་ཤེས་ཡིད་ཤེས་ཀྱི་ཁྱད་པར་འབྱེད་ཡག་གི་ཆོས་གཞན་པ་གཅིག་གཉིས་པ་གཅིག་ཡོད་མ་རེད། དེ་གཅིག་པོ་རེད། དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཁོ་ནའི་སྒོ་ནས་འབྱེད་ཡ་མ་གཏོགས། དེ་ལས་གཞན་པའི་གི་དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ་འདི་འདྲའི་ཐོག་ནས་འབྱེད་ཡ་རེད་ཟེར་གྱི་གཞན་པ་གཅིག་ཡོད་མ་རེད། ད་གཟུགས་འཛིན་དབང་མངོན་དང་སྒྲ་འཛིན་དབང་མངོན་ལྟ་བུ་ཅིག་ཡིན་ན། ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་ཁྱད་པར་ཅིག་ཡོང་གི་ཡོད་རེད། དེ་ཁྱད་པར་འབྱེད་ཡ་གི་ཆོས་འགའ་ཤས་ཅིག་ཡོད་པ་ནི་གཅིག་རེད་མ་གཏོགས། དེ་ཁོ་ནའི་ཐོག་ནས་ཁྱད་པར་དེ་འབྱེད་ཐུབ་ཀྱི་ཡོད་མ་རེད། ད་གིན་ལབ་པ་ནང་བཞིན་དམིགས་རྐྱེན་གྱི་ཐོག་ནས་ཡང་ཁྱད་པར་འབྱེད་དགོས་འདུག་རེད་བ། ད་ག་ནང་བཞིན་བྱས་ནས་འཁྲུལ་མ་འཁྲུལ་སྒོ་ནས་ཁྱད་པར་འབྱེད་དགོས་འདུག་མ་འཁྲུལ་བའི་སྒོ་ནས་ཁྱད་པར་འབྱེད་དགོས་འདུག་དེ་ཡིན་དུས་སྐབས་ལ་ཁྱད་པར་འབྱེད་ཡ་གི་ཆོས་དེ་དམིགས་རྐྱེན་གྱི་ཐོག་ནས་འབྱེད་པ་ཅིག་ཡོང་གི་འདུག་ད་གཙོ་བོ་དེ། འོ་ད་དེ་རེད་གནད་འགག་དེ། མ་རེད། ད་དེ་འཁྲུལ་མ་འཁྲུལ་ཟེར། འཁྲུལ་མ་འཁྲུལ་ཟེར་ཡ་དེ་ད་གིན་དེ་ཡིན་པ་ག་རེ་ཟེར་ད། དབང་མངོན་གྱི་ཁྱད་པར་དེ་ཡིན་པ་མ་གཏོགས། གཟུགས་འཛིན་དབང་མངོན་དང་སྒྲ་འཛིན་དབང་མངོན་གཉིས་བར་མཚམས་ལ་དེ་ལ་འཁྲུལ་མ་འཁྲུལ་གྱི་ཁྱད་པར་གང་ཡང་མ་རེད། གཉིས་ཀ་མ་འཁྲུལ་བ་ཡིན་པ་བྱས་པ་ཞིག་དེ་ད་ངས་སྐད་ཆ་ནོར་འགྲོ་ད། ད་ང་ནོར་སོང་དགོངས་དག་འགྱུར་བ་ཞིག་གཏོང་རོགས་གྱིས། དེའི་ཕྱིར་ད་དཔེ་གཉིས་བརྗོད་ཡོད་རེད། ད་གོ་རིམ་འདྲ་དེ་མ་དེ་མ་རེ་རེ་རེ་གཙང་མ་བྱས་འདི་ག་ད་ཁྱད་པར་ཅི་ཡོད་རེད། ད་གཟུགས་འཛིན་དབང་མངོན་ཡིན་ན་ཁོ་རང་གི་ནང་གསེས་ཡིན་ད་གི་བཀྲ་ཤིས་དོན་གྲུབ། གཟུགས་འཛིན་དབང་མངོན་ཡིན་ན་དཔེར་ན་ཁོ་རང་གི་ནང་གསེས་ཡིན་ད། དཔེར་ན་ག་རེ་ཟེར་དགོས་རེད། ཁ་མདོག་འཛིན་པའི་དབང་མངོན་དང་། ཁ་མདོག་འཛིན་པའི་དབང་མངོན་དང་དབྱིབས་འཛིན་པའི་དབང་མངོན། ཁ་མདོག་འཛིན་པའི་དབང་མངོན་དང་དབྱིབས་འཛིན་པའི་དབང་མངོན་གཉིས་གཟུགས་འཛིན་དབང་མངོན་གྱི་ནང་ཚན་རེད་བ། ཁ་མདོག་འཛིན་པའི་དབང་མངོན་དང་དབྱིབས་འཛིན་པའི་དབང་མངོན་ལ་ད་མི་འདྲ་བའི་ཁྱད་པར་དེ་ག་རེ་ཡོད་རེད་པས་ཟེར་ན། ད་དེ་ཁྱད་པར་འབྱེད་ཡ་དེ་གཅིག་ཁོ་ན་མ་གཏོགས་ཡོད་མ་རེད། གཅིག་ཁོ་ན་ག་རེ་རེད་ཟེར་ན། ད་དེ་དམིགས་རྐྱེན་གྱི་ཐོག་ནས་ཁྱད་པར་འབྱེད་ཡ་མ་གཏོགས་གཞན་པའི་ཐོག་ནས་ཁྱད་པར་འབྱེད་ཡ་རྩ་ཉིད་ནས་ཡོད་མ་རེད། ཁ་མདོག་འཛིན་པའི་དབང་མངོན་དང་དབྱིབས་འཛིན་པའི་དབང་མངོན་ལྟ་བུ་དེ་གཟུགས་འཛིན་དབང་མངོན་གྱི་ནང་ཚན་རེད་བ། གཟུགས་འཛིན་དབང་མངོན་གྱི་ནང་ཚན་གྱི་དཔེར་ན་ཁ་མདོག་འཛིན་པའི་དབང་མངོན་དང་དབྱིབས་འཛིན་པའི་དབང་མངོན་ལྟ་བུ་གཅིག་བར་མཚམས་ལ་ཁྱད་པར་འབྱེད་དགོས་ཡིན་ན་དམིགས་རྐྱེན་ཁོ་ནས་འབྱེད་ཡ་མ་གཏོགས་གཞན་པའི་ཁྱད་པར་ཅི་ཡང་ཡོད་མ་རེད། ཁོ་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་པ་ནི་གཉིས་ཀ་གཅིག་པ་རེད། མ་འཁྲུལ་བ་ཡིན་པ་ནི་གཅིག་པ་རེད། རེད་བ། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་པ་ནི་གཅིག་པ་རེད། མ་འཁྲུལ་བ་ཡིན་པ་ནི་གཅིག་པ་རེད། ད་འབྱེད་ཡ་གཅིག་རང་གཅིག་དེ་ག་རེ་ཡོད་རེད་ཟེར་ན། དམིགས་རྐྱེན་གྱི་ཐོག་ནས་འབྱེད་དགོས་རེད། ཁ་མདོག་འཛིན་པའི་དབང་མངོན་ལྟ་བུ་ཅིག་ཡིན་ན་ཁོས་ཀྱི་དམིགས་རྐྱེན་དེ་གཙོ་བོ་ཁ་མདོག་ལ་བརྟེན་དགོས་རེད། དབྱིབས་འཛིན་པའི་དམིགས་རྐྱེན་ལྟ་བུ། དབྱིབས་འཛིན་པའི་མིག་ཤེས་ལྟ་བུ་ཅིག་ཡིན་ན་ཁོས་ཀྱི་ག་སོ་དམིགས་རྐྱེན་དེ་དབྱིབས་ལ་བརྟེན་དགོས་རེད། དེ་འདྲ་ཡིན་ཙང་། དམིགས་རྐྱེན་དབྱིབས་དང་དམིགས་རྐྱེན་ཁ་མདོག་གི་ཐོག་ནས་དབྱིབས་འཛིན་པའི་དབང་མངོན་དང་ཁ་མདོག་འཛིན་པའི་དབང་མངོན་གྱི་ཁྱད་པར་དེ་འབྱེད་པ་མ་གཏོགས་ཁྱད་པར་འབྱེད་ཡ་གཞན་པ་ཡོད་མ་རེད། ཁྱད་པར་འབྱེད་ཡ་གཞན་པ་ཡོད་མ་རེད། ད་དེ་ཅིག་ཞུས་ན་ད་དེ་ནི་དཔེ་གཙང་མ་ཆགས་འགྲོ། གསལ་པོ་གསལ་རྐྱང་ཆགས་འགྲོ། ད་དཔེར་ན་ཆ་བཞག་ན་ང་ཚོ་ག་ཟེར་བ་རེད། བུམ་པ་འཛིན་པའི་དབང་མངོན་དང་ཀ་བ་འཛིན་པའི་དབང་མངོན་འདྲ་བོ་ཅིག་ལ་བསམ་བློ་བཏང་ན་ཡིན། བསམ་བློ་བཏང་པ་ཡིན་ན་གཅིག་པ་རེད། བུམ་པ་འཛིན་པའི་དབང་མངོན་དང་ཀ་བ་འཛིན་པའི་དབང་མངོན་གཉིས་ཀྱི་བར་མཚམས་ལ་དེ་ལ་ཁྱད་པར་དེ་དམིགས་རྐྱེན་གཅིག་དེ་བུམ་པ་རེད། གཅིག་དེ་ཀ་བ་རེད། དེའི་ཐོག་ནས་ཁྱད་པར་འབྱེད་ཡ་མ་གཏོགས་གཞན་པ་ཁྱད་པར་འབྱེད་ཡ་ཅིག་རག་གི་མ་རེད། འོ་དེ་རེད། ད་དེ་གཅིག་པ་རེད་ཟེར། དེ་གཉིས་ཀ་ད་གཟུགས་འཛིན་པའི་དབང་མངོན་གྱི་ཆ་ཤས་གཉིས་རེད་བ། ཀ་བ་གཉིས་ཀ་གཟུགས་ཀྱི་སྐྱེ་མཆེད་ཆགས་བསྡད་ཡོད་རེད་བ། དེ་ག་ནང་བཞིན་གྱི་ནི་སྔོན་པོ་དང་སེར་པོ་འཛིན་པའི་དབང་མངོན་ཡིན་ན་གཅིག་པ་རེད། དཀར་པོ་དང་དམར་པོ་འཛིན་པའི་དབང་མངོན་ཡིན་ན་གཅིག་པ་རེད། འདུག་སེ་བྱས་ནས་འགྲོ་དགོས་རེད། ད་ལྟ་ངས་ད་རེས་གོང་དུ་བཤད་པ་དེ་གའི་དེ་ཁྱོད་རང་ཚོ་གི་སེམས་ལ་ངེས་པར་དུ་ཅིག་བཞག་རོགས་གྱིས། ཨ་ནི་ད་དུང་བློ་ལ་གསལ་པོ་ཆགས་མེད་ན་ངེས་པར་དུ་ཨ་ནི་ག་སོ་དེའི་ཐོག་ལ་ཡང་འཇུག་བསྐྱར་དུ། ད་ལྟ་ངས་སྐད་ཆ་བཤད་བཞིན་པའི་དུས་རེད་དེ་ཡང་ཡང་དུ་གསན་རོགས་གྱིས། ད་དེ་ཤེས་སོང་བ་ཡིན་ན། དེ་ནི་དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ་དེའི་ཐོག་ནས་གསལ་པོ་གསལ་རྐྱང་འབྱེད་ཐུབ་ཀྱི་རེད་ལ། ཨ་ནི་དབང་མངོན་ལྔ་པོ་གི་ནང་གསེས་ཀྱི་དབྱེ་བ་གི་ཁྱད་པར་དེ་དེའི་ཐོག་ནས་གསལ་པོ་གསལ་རྐྱང་འབྱེད་ཐུབ་ཀྱི་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ནི་དབང་མངོན་གཅིག་གི་ནང་ནས་ནང་གསེས་ཀྱི་དབྱེ་བ་དེ་གའི་དེ་སོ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 ་ནང་ཕན་ཚུན་གྱི་ཁྱད་པར་དེ་དེའི་ཐོག་ནས་གསལ་པོ་གསལ་རྐྱང་འབྱེད་ཐུབ་ཀྱི་རེད། དཔེར་ན་གཟུགས་འཛིན་དབང་མངོན་འདྲ་བོ་གཅིག་གི་ནང་ནས་ཨ་ནི་ནང་ཕན་ཚུན་གྱི་ཁྱད་པར་དེ་དེའི་ནང་ནས་གསལ་པོ་གསལ་རྐྱང་འབྱེད་ཐུབ་ཀྱི་རེད། ད་དེ་དཔེ་གསལ་པོ་ཆགས་འགྲོ་གི་རེད། དཔེ་གསལ་པོ་ཆགས་འགྲོ་གི་རེད། འོ་དེ་ཏོག་ཙམ་ཞུ་ཡ་ཡིན། འོ་ཡ། ད་ང་ཚོ་ག་རེ་ཟེར་དགོས་རེད། དེའི་འོག་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་དབང་མངོན་ལྔ་གི་དབྱེ་བ་དེ་ད་ལྟ་ངས་ཞུ་ཡ་ཅིག་ཡོད་རེད་བ། ད་ལྟ་ངས་ཞུ་ཡ་དེ་དཔེར་ན་ད་ལྟ་ངས་ཞུ་ཡ་དེ་གཟུགས་འཛིན་དབང་མངོན་གྱི་ནང་གསེས་སྐད་ཆ་རེད་ད། ད་དེ་ནང་བཞིན་སྒྲ་འཛིན་དབང་མངོན་གྱི་ནང་གསེས་ལ་ཡོད། ད་དེ་ཁྱད་པར་དེ་རིམ་གྱིས་བཏང་ཤེས་ཀྱི་རེད་བ། རེད་བ། དཔེར་ན་སྒྲ་འཛིན་དབང་མངོན་ལྟ་བུ་ཅིག་ཡིན་ན་ནི་དམིགས་རྐྱེན་གཙོ་བོ་སྒྲ་ལ་བརྟེན་ལྡན་པའི་དབང་མངོན་དེ་རེད། ད་ནང་གསེས་ཀྱི་སྐད་ཆ་བཤད་པ་ཡིན་ན་ནི་གཅིག་པ་རེད། ག་རེ་ཟེར་དགོས་རེད། ཨ་ནི་དཔེར་ན་སྒྲ་འཛིན་དབང་མངོན་གྱི་ནང་གསེས་ཀྱི་སྐད་ཆ་བཤད་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་དགོས་རེད། ད་སྒྲ་དཔེར་ན་ཆ་བཞག་ན་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་སེམས་ཅན་གྱི་ངག་ཏུ་བཅས་པའི་སྒྲ་འདྲ་བོ་གཅིག་དང་། ཨ་ནི་དཔེར་ན་ཆ་བཞག་ན་སངས་རྒྱས་ཀྱི་ངག་ཏུ་བཅས་པའི་སྒྲ་འདྲ་བོ་གཅིག་དང་། སེམས་ཅན་གྱི་ངག་ཏུ་བཅས་པའི་སྒྲ་འདྲ་བོ་གཅིག་ཁོ་གཉིས་འཛིན་པའི་དབང་ངེས་ཀྱི་ཁྱད་པར་དེ་འབྱེད་པ་ཡིན་ན། གཙོ་བོ་དམིགས་རྐྱེན་གྱི་ཐོག་ནས་འབྱེད་དགོས་རེད། དམིགས་རྐྱེན་གཙོ་བོ་སེམས་ཅན་གྱི་ངག་ཏུ་བཅས་པའི་སྒྲ་ལ་དམིགས་རྐྱེན་བྱེད་མཁན་དེ་ལ། དེ་ནི་སེམས་ཅན་ངག་ཏུ་བཅས་པའི་སྒྲ་འཛིན་པའི་དབང་ངེས་དང་། ཨ་ནི་གཙོ་བོ་སངས་རྒྱས་ཀྱི་དེ་ནི་པའི་ངག་ཏུ་བཅས་པའི་དམིགས་རྐྱེན་སྒྲ་དེ་ལ་བརྟེན་མཁན་དེ་ལ། སངས་རྒྱས་ཀྱི་ངག་ཏུ་བཅས་པའི་སྒྲ་འཛིན་པའི་དབང་ངེས་དེ་འདྲའི་ཁྱད་པར་འབྱེད་ཡ་མ་གཏོགས་ཅིག་གིས་ནི་ཁྱད་པར་འབྱེད་ཡ་གི་ཆོས་གཞན་པ་ཡོད་མ་རེད། ཆོས་གཞན་པ་ཡོད་མ་དེ་གི་གཅིག་པ་རེད། ད་འདི་ག་དེ་ལྟར་ཆོག་ཚ་བ་འདྲ་ཅིག་ཞུ་ཡ་དེ་དེ་ཅིག་ཞུ། ག་རེ་ཡོད་རེད་ཟེར་ན། ཨ་ནི་ད་གྲངས་ཀ་རྒྱག་འོང་དུས་ག་ལ་ག་རེ་བྱས་ནས། གཟུགས་འཛིན་པའི་དབང་ངེས། སྒྲ་འཛིན་པའི་དབང་ངེས། དྲི་འཛིན་པའི་དབང་ངེས། རོ་འཛིན་པའི་དབང་ངེས། རེག་བྱ་འཛིན་པའི་དབང་ངེས་ཟེར་ཡ། འདི་ཚོ་གོ་རིམ་སྒྲིག་ཡ་དེ་ག་རེ་བྱས་ནས་ཨ་ནི། གོ་རིམ་གཟུགས་འཛིན་དབང་ངེས་ནས་འགོ་བཙུགས་ཏེ་མར་གོ་རིམ་དེ་བསྒྲིགས་ཡོད་རེད། ག་རེ་བྱས་ནས་ཨ་ནི། སྒྲ་འཛིན་པའི་དབང་ངེས་དང་པོ་བཞག་ནས་གཟུགས་འཛིན་པའི་དབང་ངེས་གཉིས་པ་མ་བཞག་པ་ག་རེ་བྱས་པ་རེད་ཟེར་ནས་དེ་དྲི་བ་ཞིག་ཡོད་རེད། དེ་དྲི་བ་དེ་གི་ལན་དེ་ནི་བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ་དྲི་བ་དེ་གི་ལན་དཔེ་ཡག་པོ་ཡོད་རེད། དེ་ལན་དེ་གྲུབ་མཐའ་བཞི་ཀ་ལ་ཁྱད་པར་མེད་པ་བྱས་ནས་ལན་དེ་འགྲོ་གི་རེད། ད་ལན་དེ་ག་འདྲ་རེད་ཟེར་ན། ང་ཚོ་དཔེར་ན་གཟུགས་འཛིན་དབང་ངེས་འདྲ་བོ་བྱས་ན་དེ་ནང་ལ་ཅ་ལག་གསུམ་ཡོད་རེད། ཅ་ལག་གསུམ་ག་རེ་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་རེད། ཅ་ལག་གཅིག་རེད་དོ། དམིགས་རྐྱེན་གཟུགས་རེད། ཅ་ལག་གཉིས་པ་དེ་རེད་བ། དེ་ནི་དབང་པོའི་ཤེས་པ་ཁོ་རང་རེད། དབང་པོའི་ཤེས་པ་ཁོ་རང་། དབང་པོའི་ཤེས་པ་ཁོ་རང་། དབང་པོའི་ཤེས་པ་ཁོ་རང་ཆགས་ཡོད་རེད། དེ་ཅ་ལག་གསུམ་འདུག་ཅ་ལག་གསུམ་ཡོད་རེད། ད་ཅ་ལག་གསུམ་ཡོད་དུས་སྐབས་ལ་དེའི་ནང་ནས་གཙོ་བོ་དེ་ག་རེ་བཞག་དགོས་རེད་ཟེར་ན། དབང་པོའི་ཤེས་པ་དེ་བཞག་དགོས་རེད། གཞན་པ་གཉིས་པོ་དེ་དབང་པོའི་ཤེས་པའི་གི་དེ་ཡན་ལག་རེད། གཅིག་དེ་དབང་པོའི་ཤེས་པའི་ཐུན་མོང་མ་ཡིན་པའི་བདག་རྐྱེན། དབང་པོའི་ཤེས་པའི་དམིགས་རྐྱེན་ཟེར་ཡོང་དུས་སྐབས་ལ། དབང་པོའི་ཤེས་པའི་གི་གཅིག་ག་ས་ཆ་ཤས་འདྲ་བོ་ཞིག་ཆ་ཤས་ལ་ཅི་མ་འདུག་ད་ག་སོ་རེད། དབང་པོའི་ཤེས་པ་དང་འབྲེལ་བ་ཡོད་ངེས་ཅིག་རེད་འདུག་ད་དཔེར་ན་ཆ་བཞག་ན་ང་ཚོ་མི་འདྲ་བོ་བྱས་ན། མིག་གི་མགོ། མིག་གི་རྐང་པ། མིག་གི་ལག་པ། མིག་གི་ཅ་ལག་ཟེར་དུས། གཙོ་བོ་མི་ལ་བཞག་ནས་ཨ་ནི་དེའི་གི་ཉེ་འཁོར་གྱི་དེ་ལ་དགོས་མཁོ་ཡོད་པའི། དེའི་དགོས་མཁོ་གི་བེད་སྤྱོད་བཏང་ཡ་དེ་གི་དེ་ལ། མིག་གི་གཅིག་རེད། མིག་གཉིས་རེད་ཟེར་ཡ་དེ་ལ་དེ་ནང་བཞིན་བྱས་ནས་གཙོ་བོ་དེ་དབང་པོའི་ཤེས་པ། དབང་པོའི་ཤེས་པ། དེ་འདྲ་ཡིན་དུས་སྐབས་ལ་ད་མིག་ཤེས་ལྟ་བུ་ཅིག་ཡིན་ན། མིག་ཤེས་ཀྱི་དམིགས་རྐྱེན། མིག་ཤེས་ཀྱི་བདག་རྐྱེན་ཟེར་དུས། མིག་ཤེས་ཀྱི་དེ་མ་ཐག་རྐྱེན་ཟེར་དུས། གཙོ་བོ་དེ་ག་རེ་ཆགས་བསྡད་འདུག་ཟེར་ན་མིག་ཤེས་རེད་འདུག་དོ། གཞན་པ་གསུམ་པོ་དེ་མིག་ཤེས་ཀྱིས་བེད་སྤྱོད་བཏང་བའི་ཅ་ལག་ཞིག་རེད་འདུག་དོ། རེད་བ། དེ་ཡིན་དུས་མིག་ཤེས་གཙོ་བོ་རེད། ཨ་ལས་ངས་དེ་ཞུས་ད། ཀུན་འགྲོ་གཅིག་པ་མ་རེད། ཀུན་འགྲོ་གཅིག་པ་མ་རེད། མིག་ཤེས། མིག་གི་ཤེས་པ། མིག་ཤེས། ད་དེ་སེམས་ལ་བཞག་ནས་ཨ་ནི་དེའི་ཐོག་ནས་ག་རེ་ཤེས་དགོས་རེད་ཟེར་ན། ད་ང་ཚོ་དང་པོ་མི་ཡིན་ད་མི། སེམས་ཅན་ཕལ་མོ་ཆེ་གཅིག་པ་རེད། རེད་བ། སེམས་ཅན་ཕལ་ཆེ་བ་གཅིག་པ་རེད། ད་མི་འདྲ་བོ་ཅིག་བསམ་བློ་བཏང་ན། ཨ་ནི་ང་ཚོ་མི་འདྲ་བོ་ཅིག་ནི། མིག་ཤེས། མིག་ཤེས་དེ་གང་ལ་ཡོད་རེད་ཟེར། མིག་ཤེས་ག་ཡོད་རེད། མིག་དབང་གི་ནང་ལ་ཡོད་རེད་བ། ང་ཚོ་ལྟ་དེ་མི་རེ་རེ་དེ་གི་ནང་ལོགས་དེ་མིག་ཤེས་ཡོད་རེད་བ། དེ་འདྲ་ཡིན་ཙང་མིག་ཤེས་དེ་གོང་ལ་འདུག་བ། དེའི་གཞུག་གུ་དེ་ལ་རྣ་བའི་ཤེས་པ་ཡོད་རེད། ཨ་མཆོག་དེ། ད་མི་ཕལ་ཆེ་བ་ལ་ཨ་ནི་ག་རེ་ཟེར་རེད། ཨ་མཆོག་དེ་ད་མིག་ཤེས་ཀྱི་བར་མཚམས་ལ་མིག་གི་བར་མཚམས་ལ་དེ་མཐོ་དམན་ཏོག་ཙམ་ཡོད་རེད། ཨ་མཆོག་དེ་དེའི་འོག་ལ་མར་ཡོད་རེད། ཨ་ནི་རྣ་ཤེས་མི་དགོས་པ་བྱས་རེད་བ། རྣ་བའི་ཤེས་པ་དེ་དེའི་འོག་ལ་འདུག་བ། ཨ་ནི་ལྕེའི་ཤེས་པ་དེ་དེའི་འོག་ལ་འདུག་བ། ད་ལུས། ལུས་ཟེར་དུས་སྐབས་ལ་ལུས་རི་བོ་ར་དེ་དེའི་འོག་ལ་མར་འདུག་བ། ཕལ་ཆེ་བ་དེ་འོག་ལ་འདུག་བ། བྱས་ཙང་ང་ཚོ་ལུས་ཤེས་པ་དེ་མགོ་ལ་ཡར་ཡོད་ཆོག་གི་རེད་དེ། ཕལ་ཆེ་བ་དེ་འོག་ལ་མར་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་ཚོ་གི་དབྱེ་བ་ཕྱེ་འོང་དུས་སྐབས་ལ་མིག་ཤེས་དང་པོ་བཞག་རྣ་བའི་ཤེས་པ་གཉིས་པ་བཞག་སྣ་ཡི་ཤེས་པ་གསུམ་པ་བཞག་ཨ་ནི་ལྕེ་ཡི་ཤེས་པ་བཞི་པ་བཞག་ལུས་ཀྱི་ཤེས་པ་ཨ་ནི་ལྔ་པ་བཞག་དེ་གི་གོ་རིམ་དེ། ད་གོ་རིམ་དེ་དག་མང་པོ་ཡོད་པའི་ནང་ནས་ད་ང་ཚོ་གོ་བདེ་ཤོས་འདྲ་བ་བྱས་ན། གནས་ས་གི་མཐོ་དམན་གྱི་གོ་རིམ་བྱས་པ་ཡིན་ན་མིག་ཤེས་དེ་ལྟག་ལ་ཡོད་རེད། དེའི་འོག་ལ་རྣ་ཤེས་ཡོད་རེད། དེའི་འོག་ལ་སྣ་ཡོད། སྣ་ཡི་ཤེས་པ་ཡོད་རེད། དེའི་འོག་ལ་ལྕེ་ཤེས་ཡོད་རེད། ཨ་ནི་ལུས་ཀྱི་ཤེས་པ་ད་ཕལ་ཆེ་བ་དེ་འོག་ལ་མར་ཡོད་རེད་ཟེར་དགོས་རེད། ད་ཕལ་ཆེ་བ་དེ་སྤྱིར་བཏང་མགོ་ལ་ཡང་ལུས་ཤེས་དེ་ཡོད་རེད་བ། དེ་ཟེར་རེད་འོ་དེ་ཚོར་བ་ཡོད་རེད་དེ། ཕལ་ཆེ་བ་དེ་ཨ་ནི་འོག་ལ་མར་ཡོད་དུས་སྐབས་ལ་ཨ་ནི་དེའི་ཐོག་ནས་ཨ་ནི་གོ་རིམ་སྒྲིག་སྟངས་དེ་མིག་ཤེས་དང་པོ་བཞག་རྣ་ཤེས་གཉིས་པ་བཞག་སྣ་ཤེས་གསུམ་པ་བཞག་ལྕེ་ཤེས་བཞི་པ། ལུས་ཤེས་བཞི་པ། ལུས་ཤེས་ལྔ་པ་བཞག་པ་རེད། དེ་ནང་བཞིན་ཨ་ནི་ག་ས་གཟུགས་འཛིན་དབང་ངེས། སྒྲ་འཛིན་དབང་ངེས་ལ་སོགས་པ་བཞག་དེ་གཅིག་པ་བཞིན་འདུག་ཟིན་ལེན་རྒྱུ་རེད། ལེན་སྟངས་དེ། དེ་ང་ཚོ་འགྲེལ་བཤད་མི་འདྲ་བ་ཁ་ཤས་བྱས་པའི་ནང་ནས་འོ་དེ་དང་པོ་དེ་རེད། ད་གོ་བདེ་ཤོས་དེ་ཡིན་ད། ད་ལྟ་ངས་ཞུ་ཡ་དེ་ཨ་ནི་ང་ཚོ་གཟུགས་འཛིན་དབང་ངེས་ནས་རེག་བྱ་འཛིན་པའི་དབང་ངེས་ཀྱི་བར་དུ་གོ་རིམ་སྒྲིག་སྟངས་དེ་འོ་འདུག་སེ་ནས་བསྒྲིགས་པ་རེད། དེ་འདྲ་ཡིན་ཙང་ད་དེ་མི་གཅིག་པ་མ་རེད་ད། སེམས་ཅན་ཕལ་མོ་ཆེ་ལ་རེད་བ། སེམས་ཅན་ཕལ་མོ་ཆེ་ལ་ང་ཚོ་ཅིག་མཐོང་བསྡད་ཡ་གི་ད་དཔེར་ན་ཨ་ནི་ག་ས་རིགས་དྲུག་གི་སེམས་ཅན་རེད་བ། ང་ཚོ་མཐོང་བསྡད་ཡ་ཕལ་མོ་ཆེ་ལ་ཨ་ནི་གོ་རིམ་དེ་ད་འགའ་ཤས་འགའ་ཤས་ལ་ཏོག་ཙམ་མི་འདྲ་བ་ཡོད་རེད་མ་གཏོགས་ཕལ་ཆེ་བ་ལ་དེ་འདྲ་ནང་བཞིན་ཡོད་རེད། གོ་རིམ་དེ་འདྲ་ནང་བཞིན་ཡོད་རེད་ཟེར་ནས་དེ་འདྲ་གསུངས་པ་རེད་གཞུང་ནང་ལ། དེ་ཡིན་དུས་དེ་ཡག་པོ་འདུག་དཔེ་ཡག་པོ་འདུག་དེ་ང་ཚོ་གོ་རྒྱུ་ཞིག་འདུག་ཁོ་གོ་རིམ་སྒྲིག་སྟངས་དེ། མ་གཏོགས་གཞན་ཨ་ནི་ག་རེ་བྱས་ནས་གདགས་འཛིན་དབང་ངེས་དང་པོ་ག་རེ་བྱས་ནས་མ་བཞག་རེད། གཟུགས་འཛིན་དབང་ངེས་གཉིས་པ་ག་རེ་བྱས་ནས་མ་བཞག་རེད་ལབ་ཡ་ཅིག་ཡོད་རེད་བ། དེ་གོ་རིམ་སྒྲིག་སྟངས་དམིགས་བསལ་གྱི་གོ་རིམ་ནང་བཞིན་བྱས་ནས་མཐོ་དམན་ནང་བཞིན་བྱས་ནས་འདུག་ཟེར་ནས་མར་བརྩིས་བཞག་རེད། འོ་དེ་གསུང་གི་ཡོད་རེད། ད་དབང་ཤེས་དྲུག་གི་གོ་རིམ་དེ་ཧ་གོ་ཚར་སོང་ན་རེད་བ། དགེ་རྩ་ཞིག་དབང་ཤེས་དྲུག་གི་གོ་རིམ་དེ་ཧ་གོ་ཚར་སོང་ན་ཨ་ནི། བདག་རྐྱེན་དྲུག་གི་གོ་རིམ་དེ་དེ་ནང་བཞིན་རེད། དམིགས་རྐྱེན་དྲུག་གི་གོ་རིམ་དེ་དེ་ནང་བཞིན་རེད། ང་ཚོ་དམིགས་རྐྱེན་དྲུག་སྒྲུང་འདི་ག་ལ་ག་འདྲས་སྒྲུང་རེད། གཟུགས་སྒྲ་དྲི་རོ་རེག་བྱ་ཟེར་སྒྲུང་ར། གོ་རིམ་དེ་དེ་ནང་བཞིན་རེད་ཟེར། ཁོ་གཙོ་བོ་མིག་ཤེས་ལ། མིག་ཤེས་ཀྱི་གོ་རིམ། མིག་ཤེས་དྲུག་གི་གོ་རིམ་དེ་འགྲིག་ཚར་དུས། ཨ་ནི་དེའི་གི་དམིགས་རྐྱེན་དྲུག་གི་གོ་རིམ་དེ་དེ་ནང་བཞིན་འགྲིག་དགོས་རེད་ཟེར། ད་མིག་ཤེས་དྲུག་གི་གོ་རིམ་དེ་འགྲིག་ཚར་དུས་སྐབས་ལ་དེའི་གི་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་བདག་རྐྱེན་ང་ཚོ་དྲུག་པ་སྦྱང་བའི་སྐབས་ལ་ཡང་ཨ་ནི་མིག་དབང་རྣ་དབང་སྣ་དབང་ལྕེ་དབང་ལུས་དབང་ཡིད་དབང་ཟེར་ནས་འགྲོ་བ་ཆོག་ར། དེ་གཅིག་པ་རེད། ཡ་ཁོ་གཅིག་པ་རེད། ཁོ་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་བསམ་བློ་བཏང་པ་ཡིན་ན་ཁོ་གནས་སྟངས་ཀྱི་གོ་རིམ་བྱས་པ་ཡིན་ན་ཡང་མཐོ་དམན་ཁྱད་པར་ཡོད་རེད་བ། ཡིན་ན་ཡང་ད་གོ་རིམ་སྒྲིག་སྟངས་འདྲ་བོ་དེ་དེ་འདྲས་ཟེར་འགྲིག་ཡོད་རེད་ཟེར། ད་ནི་ངས་དེ་ཟེར་གོ་བ་ད་གི་ཁྲ་ཞིག་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་གོ་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཁོ་གནས་ས་གི་མཐོ་དམན་གྱི་ཁྱད་པར་བཤད་ཡ་གི་ཡོད་མ་རེད་བ། རེད་བ། གཟུགས་གང་ལ་ཡང་གནས་ཡོད་རེད། སྒྲ་གང་ལ་མ་གནས་ཡོད་རེད་ཟེར་གི་དེ་བཤད་ཡ་ཡོད་མ་རེད་བ། ཡིན་ན་ཡང་ཤེས་པ་དྲུག་གི་གོ་རིམ་དེ་འགྲིག་ཚར་དུས་སྐབས་ལ། ཨ་ནི་ཤེས་པའི་གི་དམིགས་རྐྱེན་དྲུག་པོ་དེ་གོ་རིམ་དེ་ནང་བཞིན་འགྲིག་དགོས་རེད་གསུངས་པ་རེད། ག་རེ་བྱས་ནས་རེད་ཟེར་ན་དཔེ་ཅིག་བཞག་ཡོད་རེད་བ། གཞུང་ནང་ལ། མཛོད་ནང་ལ་དཔེ་ག་རེ་བཞག་ཡོད་རེད་ཟེར་ན་དཔེར་ན། རྒྱལ་པོ་དྲུག་གི་གོ་རིམ་དེ་འགྲིག་ཚར་སོང་ན། རྒྱལ་པོ་དྲུག་གི་གོ་རིམ་དེ་རྒྱལ་པོ་དང་པོ་དེ་ཚོ་དེ་འདི་ཡིན། གཉིས་པ་དེ་འདི་བསྡད་དགོས། གསུམ་པ་དེ་དཔེར་ན་རྒྱལ་པོ་དྲུག་ལྷན་ཅིག་ལ་ཁང་པ་གཅིག་ནང་འཛོམས་པོ་ཡོད་ན། ཁོང་ཚོ་ཨ་ནི་བསྡད་ས་གི་གོ་རིམ་གྱི་མཐོ་དམན་དེ་འགྲིག་ཚར་སོང་ན་ཟེར། ཨ་ནི་ཁོ་རང་ཚོ་གི་བཙུན་མོ་དྲུག་གི་གོ་རིམ་དེ་འགྲིག་འགྲིག་པ་རེད། མཉམ་དུ་བསྡད་དགོས་ཡིན་པ་རེད་ད། རེད་བ། ད་དེ་འདྲས་སེ་དཔེ་རྒྱག་ཡོད་རེད། དེ་འདྲས་ཡིན་ཙང་ནི་ཁོ། གཟུགས་སོགས་དོན་ལྔ་ལ་མཐོ་དམན་གོ་རིམ་གྱི་བཤད་ཡོད་མ་རེད་དེ། ཡིན་ན་ཡང་དབང་ཤེས་དྲུག་གི་གོ་རིམ་དེ་འགྲིག་ཚར་དུས་སྐབས་ལ། ཨ་ནི་ག་སོ་རེད། དམིགས་རྐྱེན་དྲུག་གི་གོ་རིམ་དེ་དེ་ནང་བཞིན་གྱི་ནི་འགྲིག་ད་འགྲིག་དགོས་ཤག་ཤག་རེད་ད། འདུག་སེ་ནི་འགྲིག་ཤག་ཀྱང་འགྲིག་དགོས་རེད། ཡ་ད། ད་ག་རེ་ཟེར་དགོས་རེད་དེ་ཡིན་ད། ད་མཚན་ཉིད་དེ་ཡིན་ད་ངས་དྲ་ཞིག་འགྲོ། ད་མཚན་ཉིད་དེ་བཞག་འོང་དུས་སྐབས་ལ་ད་མཚན་ཉིད་ནང་གི་གསུངས་འདུག་ཨ། གཟུགས་འཛིན་དབང་ངེས་ཀྱི་མཚན་ཉིད་ཡིན་ད། དེ་ཤེས་ཚར་སོང་ན་དེ་ནི་འོག་མ་ཚང་མ་ཤེས་འགྲོ་གི་རེད། ད་གཟུགས་འཛིན་དབང་ངེས་ཀྱི་མཚན་ཉིད་ངས་ད་གིན་གོང་དུ་ཞུས་པ་དེ་གི་ཕལ་ཆེར་ཧ་གོ་ཐུབ་ཀྱི་རེད། ད་གཟུགས་འཛིན་དབང་ངེས་ཀྱི་མཚན་ཉིད་བཞག་འདུག་ཨ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དང་། བྱས་ཙང་གཟུགས་འཛིན་དབང་ངེས་དེ་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དགོས་ཀྱི་འདུག་ཨ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དང་། ཨ་ནི་དམིགས་རྐྱེན་གཟུགས་ལ་བརྟེན་ནས་སྐྱེས་པའི་དེ། དམིགས་རྐྱེན་གཟུགས་དགོས་ད། ཁོ་གཉིས་ཁྱད་པར་གཉིས་ཀྱི་དེ་སྒོ་ནས་འབྱེད་དགོས་ད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དང་། དམིགས་རྐྱེན་གཟུགས་ལ་བརྟེན་ནས་སྐྱེས་པའི་ཨ་ནི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ། ཨ་ནི་གཟུགས་འཛིན་དབང་ངེས་ཀྱི་མཚན་ཉིད་རེད། ད་གཅིག་པ་གཅིག་རྐྱང་རེད། གཟུགས་འཛིན་དབང་ངེས་དེ་ལ་ཁྱད་པར་ག་རེ་དགོས་རེད་ཟེར་ན་ཁྱད་པར་གསུམ་དགོས་རེད། གཅིག་དེ། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་པ་གཅིག་དགོས་རེད། གཉིས་པ་དེ། དམིགས་རྐྱེན་ངེས་པར་དུ་གཟུགས་ཀྱི་སྐྱེ་མཆེད་ལ་བརྟེན་པ་གཅིག་དགོས་རེད། ད་གསུམ་པ་དེ་ཁོ། དབང་ངེས་ཡིན་ཙང་མངོན་སུམ་ཡིན་ཙང་ཨ་ནི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་གཅིག་དགོས་རེད། ད་ཁྱད་པར་དེ་གསུམ་སོང་ན་གཟུགས་འཛིན་དབང་ངེས་ཆགས་ཀྱི་རེད། ད་གཅིག་པ་རེད། གཅིག་པ་གཅིག་རྐྱང་ཆགས་འདུག་ད་དེ་འོག་མ་ལ་ཡང་གཅིག་པ་གཅིག་རྐྱང་རེད། ད་དེ་འོག་ལ་དེའི་འོག་མ་ནང་ལ་རིགས་འགྲེ་ཟེར་འདུག་ཨ། ད་དེའི་འོག་མ་ནང་ལ་རིགས་འགྲེ་ཟེར་དུས་སྐབས་ལ་འོག་མ་བཞི་ཡོད་རེད། བཞི་དེ་ག་རེ་བཞག་དགོས་རེད་ཟེར་ན། སྒྲ་འཛིན་དབང་ངེས། དྲི་འཛིན་དབང་ངེས། རོ་འཛིན་དབང་ངེས། རེག་བྱ་འཛིན་པའི་དབང་ངེས། དེ་བཞི་པོ་དེ་ལ་ཡང་མཚན་ཉིད་རིགས་འགྲེ་བཏང་དགོས། ད་ང་ཚོ་རིགས་འགྲེ་ཞིག་བཏང་ཡོད་ད་གི་ད་ཞིག་ད་དང་པོ་སྒྲ་འཛིན་དབང་ངེས་ཀྱི་མཚན་ཉིད་བཞག་ན་ཅིག་བཞག་དགོས་རེད་བ། ད་གིན་གཟུགས་འཛིན་དབང་ངེས་དེ་ལ་ག་རེ་དགོས་རེད་ཟེར་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ཡིན་པ། ད་སྒྲ་འཛིན་དབང་ངེས་དེ་ལ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རྣ་དབང་དང་། ཨ་ནི་དམིགས་རྐྱེན་སྒྲ་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། བྱས་ཙང་། ངས་ད་གིན་ཞུས་ཚར་རེད། གཟུགས་འཛིན་དབང་ངེས་སྒྲ་འཛིན་དབང་ངེས་ཀྱི་བར་མཚམས་ལ་ཁྱད་པར་གཉིས་སྒོ་ནས་བཞག་དགོས་རེད། གཅིག་དེ། ཐུན་མོང་མ་ཡིན་པའི་བདག་རྐྱེན་སྒོ་ནས་བཞག་དགོས་རེད། གཅིག་དེ་དམིགས་རྐྱེན་གྱི་ཐོག་ནས་བཞག་དགོས་རེད། ད་དེ་གཉིས་མ་གཏོགས་ཁྱད་པར་གང་ཡང་ཡོད་མ་རེད། ངས་ད་གིན་ཞུས་ཚར་བ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། བདག་རྐྱེན་རྣ་ཡི་དབང་པོ་དང་། དམིགས་རྐྱེན་སྒྲ་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་སྒྲ་འཛིན་དབང་ངེས་ཀྱི་མཚན་ཉིད་རེད། དེ་གཅིག་དེ་གཅིག་ལབ་རོགས་བྱེད། ད་འོག་མ་ནང་ལ་རིགས་འགྲེ་བཏང་དགོས་ར། ད་དཔེར་ན་ཅིག་བཞག་པ་ཞིག་ད་དེ་རེད་བ། ད་དེ་རིང་ཐེངས་མ་དང་པོ་ཡིན་ཙང་། ད་དཔེར་ན། དྲི་འཛིན་དབང་ངེས་ཀྱི་མཚན་ཉིད་བཞག་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རྣ་ཡི་དབང་པོ་དང་། དམིགས་རྐྱེན་དྲི་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ། དྲི་འཛིན་དབང་ངེས་ཀྱི་མཚན་ཉིད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལྕེ་ཡི་དབང་པོ་དང་དམིགས་རྐྱེན་རོ་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ། ཨ་ནི། རོ་འཛིན་དབང་ངེས་ཀྱི་མཚན་ཉིད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལུས་ཀྱི་དབང་པོ་དང་། དམིགས་རྐྱེན་རེག་བྱ་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་རེག་བྱ་འཛིན་པའི་དབང་ངེས་ཀྱི་མཚན་ཉིད། འདུག་སེ་ནས་ཅིག་བཞག་ན་གི་འདྲ་ཞིག་དེ་རེད་སོང་། ད་དཔེར་ན་གཟུགས་འཛིན་དབང་ངེས་འདྲ་བོ་བྱས་ནས་ཁོ་རང་ནང་ཚན་གྱི་མཚན་ཉིད་བཞག་ན། དཔེར་ན་ང་ཚོ་ད་བུམ་པ་འཛིན་པའི་དབང་ངེས་འདྲ་བོ་ཅིག་མཚན་ཉིད་བཞག་ཁ་བྱེད་རོགས་གི་འདྲ་ཞིག་ད་བུམ་པ་འཛིན་པའི་དབང་ངེས་ལྟ་བུ་ཅིག་ཡིན་ན་ད་ཁོ་ངས་ད་གིན་ཞུས་ཡིན་པ། ཁྱད་པར་དེ་གཅིག་གི་ཐོག་ནས་བུམ་པ་འཛིན་པའི་དབང་ངེས་དེ་ཀ་བ་འཛིན་པའི་དབང་ངེས་དེ་ཁྱད་པར་དེ་གཅིག་གི་ཐོག་ནས་དམིགས་གཅིག་གི་ཐོག་ནས་མ་གཏོགས་ཡོད་མ་རེད་བ། མིང་བརྡ་འདྲེས་བཞག་དགོས་རེད་བ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་གཅིག་པ་རེད། བུམ་འཛིན་དབང་ངེས་ཡིན་ན་གཟུགས་འཛིན་དབང་ངེས་ཡིན་དགོས་རེད། བདག་རྐྱེན་མིག་དབང་ཡིན་དགོས་པ་གཅིག་པ་བྱས། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དང་དམིགས་རྐྱེན་བུམ་པ་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་སྒྲ་བཤད་མ་འཁྲུལ་བའི་རིག་པ་དེ་བུམ་འཛིན་དབང་ངེས་ཀྱི་མཚན་ཉིད། དཔེར་ན་དེ་ནང་བཞིན་ཁ་དོག་འཛིན་པའི་དབང་ངེས་འདྲ་བ་ཅིག་སོང་བཏང་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་གཅིག་པ་གཅིག་རྐྱང་བྱས། དམིགས་རྐྱེན་ཁ་དོག་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་སྒྲ་བཤད་མ་འཁྲུལ་བའི་རིག་པ། དེ་ཕྱིར་ཁ་དོག་འཛིན་པའི་དབང་ངེས་དང་བུམ་འཛིན་དབང་ངེས་ཀྱི་ཁྱད་པར་དེ་དམིགས་རྐྱེན་ཁོ་ནའི་ཐོག་ནས་བཞག་པ་མ་གཏོགས་གཞན་པ་མི་འདུག་བ། འོ་དེ་བྱས་ནས་མཚན་ཉིད་ཏོག་ཙམ་བཞག་དགོས་རེད། ཨོ་ད་དེའི་ཐོག་ནས་ཨ་ནི་གཞན་དུ་བཤད་ལ་ཚང་མས་ཀྱི་རིགས་འགྲེ་བཏང་ནས་མཚན་ཉིད་པའི་གར་སོགས་གཅིག་15་20་སོ་སོ་ཡི་བློ་ལ་ག་ཚོད་ཆགས་ཆགས་པ་དེ་ཕར་བཞག་རོགས་གྱིས། དེ་ཞུ་ཡ་གཅིག་དང་ཟེར་བ་དེ་ཞུ་ཡ་གཅིག་དང་། ཨ་ནི་ངས་ད་གིན་དེ་ནང་ལ་རྒན་ལགས་ད་ལྟ་དེ་དམིགས་རྐྱེན་སྐོར་སྐད་ཆ་མང་པོ་བཤད་ཡིན་པ། དམིགས་རྐྱེན་གྱི་འགྲེལ་བཤད་དེ་གང་ད་རིང་ང་ཚོ་སླེབས་ཐུབ་ཡོད་མ་རེད། དམིགས་རྐྱེན་དང་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་འགྲེལ་བཤད་དེ་རྒྱས་པ་དེ་ང་ཚོ་འདི་ར་གི་སློབ་ཚན་གྱི་ནང་ལ་གཞི་ལམ་འབྲས་ཀྱི་ནང་ལ་རྐྱེན་གསུམ་བཤད་དེ། རྐྱེན་བཞི་དང་རྐྱེན་གསུམ་བཤད་དེ། ད་དེ་ནང་ནས་དམིགས་རྐྱེན་གྱི་ག་རེ་ཟེར་དགོས་རེད། ད་ངོ་སྤྲོད་དེ་རྒྱས་ཤིང་རྒྱས་པ་ཅིག་ཞུས་ཡོད། ཡིན་ཙང་ཨ་ནི་འདི་ནང་སློབ་མ་དེ་ཚོ་གིས་སློབ་མ་རྙིང་པ་དེ་ཚོ་མཁྱེན་གོ་བ། སློབ་མ་གསར་པ་དེ་ཚོ་གིས་ཨ་ནི་གཞི་ལམ་འབྲས་ཀྱི་ནང་ནས་རྐྱེན་གསུམ་གྱི་ཨ་ནི་སྒྲ་དེ་ལ་ངེས་པར་དུ་ཟེར། ད་ད་རེས་ངེས་པར་དུ་ཉན་དགོས་རེད། ད་ངེས་པར་དུ་གསན་བྱས་ཨ་ནི་འདི་དང་མཉམ་དུ་རྒྱག་རོགས་གྱིས། སྔོན་མ་ང་ཚོ་རྐྱེན་གསུམ་གྱི་སྐོར་དེ་དེ་སྲིད་ཉི་མ་གཉིས་ཟིག་གི་དེ་སྲིད་བཏང་ནས་ཞུས་ཡིན་པ་གི་ར་ཞིག་འདུག་དེ་ཚོ་དེ་འདི་ལ་མར་སྦྱར་ནས་ངེས་པར་དུ་ཉན་རོགས་གྱིས་ཟེར་ངས་ད་ལྟ་འདི་ནང་འབོད་སྐུལ་ཞུ་གི་ཡོད་རེད་ད། ཨ་ནི་ང་ཚོ་ད་དགོས་མཁོ་ཡོད་པ་ཡིན་ན་ང་ཚོ་སློབ་ཚན་རྗེས་མའི་ནང་ལ་ངོ་སྤྲོད་དམིགས་རྐྱེན་སྐོར་དེ་གཉིས་འདི་བྱས་ན་འགྲིག་གི་རེད་ཟེར། ད་ད་རེས་དེ་རྐྱེན་གསུམ་དང་འདི་གི་ག་རེ་ཟ། ང་ཚོ་དེ་དབང་མངོན་ལྔ་པོ་དེ་ལ་འབྲེལ་བ་དམིགས་བསལ་ཅིག་ཡོད་རེད། ད་དེ་འདི་གཉིས་མཉམ་དུ་འགྲོ་བྱས་ནས་འབྲེལ་བ་དེ་སྒྲིག་ཐུབ་དགོས་རེད། ངེས་པར་དུ་ལྟ་ཐུབ་དགོས་རེད་ཟེར། ང་ཚོ་བདག་རྐྱེན་སྐོར་དེ་ད་ཁ་སང་ཞུས་ཚར་དེ་འགྲིག་གི་རེད། དམིགས་རྐྱེན་སྐོར་དེ་ངས་ཞུས་མེད་པ་བྱས་ཙང་ཏོག་ཙམ་ཅིག་ཞུས་ན་ད་རྗེས་མའི་དེ་སེམས་ལ་ཞུས་ན་འགྲིག་གི་རེད། ཨ་ནི་ཞུ་ཡ་ཏིས་དེ་ཡིན་ད། ཨ་ནི་འདིའི་ནང་ལ་ད་གིན་ངས་ཞུས་པ་ཡིན་པ། མཚན་ཉིད་དེ་ཚོ་སོ་སོ་གི་རིགས་འགྲེ་བཏང་ནས་མང་པོ་བཞག་ཐུབ་དགོས་རེད། དེ་ངས་ཤེས་ཀྱི་འདུག་ག་ཟེར་ན་ད་དེ་དཔེ་དེ་སེམས་འཕྲོ་བརླག་རེད་ཟེར་བཞག་ཡ་བཞག་དགོས་ཡ་ཡོད་མ་རེད། དེ་འདྲའི་དགོངས་པ་བཞེས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་སོ་སོ་གི་གོ་ཡ་གི་དོན་དག་ལ་ཨ་ནི་མཚན་ཉིད་ད་གིན་ནང་བཞིན་གྱི་མཚན་ཉིད་འདྲ་མི་འདྲ་མང་པོ་དེ་འདྲ་སོ་སོའི་སེམས་ཀྱི་ནང་ལ་བང་བསྒྲིགས་ནས་བཞག་ཐུབ་དགོས་རེད། བཞག་ཐུབ་དགོས་རེད། དཔེར་ན་ཆ་བཞག་ན་ང་འདི་རྒན་མ་ནང་དང་པོ་ཡོད་དུས་ཙང་ནས། འདི་ར་གཞི་ལམ་ཆོས་ཀྱི་དང་པོ་ལྟ་གི་རེད་བ། གཞི་ལམ་ཆོས་ཀྱི་དང་པོ་ལྟ་དུས་ཙང་ནས། ཨ་ནི་ཉི་མ་དང་པོ་གཉིས་པ་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་དགེ་རྒན་གྱི་མི་གཞི་གཅིག་བརླག་སོང་། མི་གཞི་གཅིག་ཨ་ནི་ད་དེ་དེའི་རྗེས་ནས་ཨ་ནི་ག་རེ་ཟེར་ན་སོ་སོ་གི་མི་གཞི་འདྲ་མི་འདྲ་མང་པོ་བསམ་བློ་བཏང་ཤོག་ཨ་ནི་ངས་ད་ལྟ་དྲན་ཡག་ལ་ང་ཚོ་འདིར་སླེབས་ནས་ཨ་ནི་ཉི་མ་དང་པོ་ཡིན་ན་གཉིས་པ་གསུམ་པ་དེ་འདྲས་སློབ་སྦྱོང་གཞི་ལམ་ཆོས་ཀྱི་སློབ་སྦྱོང་དང་པོ་བྱེད་ཀྱི་རེད་ད། ཉི་མ་དང་པོའི་གི་དཔེ་ཁྲིད་སྐབས་ལ་ངའི་མི་གཞིའི་ག་རེ་ཟེར་བ་རེད། ཡི་གེའི་ཐོག་ལ་བྲིས་ནས་ད་ལྟ་དེ་ཡི་གེ་ཡག་པོ་བྲིས་ཤེས་ངོ་མ་རེད་ད། ཡི་གེའི་ཐོག་ལ་མི་གཞི་འདྲ་མི་འདྲ་དེ་འདྲས་ཅིག་གི་12་བྲིས་ཡིན་པ། ཉི་མ་གཉིས་པ་ནང་ལ་དགེ་རྒན་དེ་ཚོ་ནས་ད་ཁྱེད་རང་གི་མི་གཞི་ནང་ལ་ག་རེ་ཟེར་བ་རེད། མི་གཞི་བཞི་བྲིས་བཞག་ཟེར། ལྷག་མ་ཚང་མ་ནོར་བཞག་དེ་འདྲས་ལབ་སོང་། ད་འདི་གསལ་པོ་བྱེད་ཀྱི་འདུག་དེ་འདྲས་སོ་སོ་གི་འདུག་སེ་ནས་བསམ་བློ་བཏང་ནས་འདུག་འདུག་སེ་བསྒྲིགས་ནས་འགྲོ་དགོས་རེད་ཟེར། ད་གིན་ལབ་པ་ནང་བཞིན་མཚན་ཉིད་དེ་ཚོ་ཡོད་སོ་སོ་རིགས་འགྲེ་བཏང་ནས་བཞག་ཐུབ་ངེས་བྱས་ནས་ཡག་པོ་ཡོད་རེད། ད་དེ་འདྲས་རེད། དེ་འདྲས་ཡིན་དུས་ཙང་ནས་རྣམ་པ་ཚོ་གིས་ཨ་ནི་དེ་ནང་བཞིན་བྱས་ནས་ཨ་ནི་ཡག་པོ་བྱས་ནས་འདི་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒྱག་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནི་ད་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་དེ་འདྲས་ཅིག་ལ་མཚམས་བཞག་བཞག་གི་ད། ཨ་ནི་ག་རེ་ཟེར་དགོས་རེད། རྣམ་པ་ཚོ་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། མུ་མཐུད་ནས་ད་མ་འོངས་པའི་སློབ་སྦྱོང་གི་ཐོག་ལ་བར་ཆད་མེད་པ་དང་སློབ་སྦྱོང་ཡག་པོ་བྱེད་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་ལམ་འདུག་སེ་ཡོད། ཨ་ནི་ང་ཚོ་ད་དེ་རིང་དུས་ཚོད་ཡང་ད་སྐར་མ་ཁ་ཤས་ཤིག་ཁྱད་པར་འགྲོ་འདུག་དགོངས་སེལ་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་བསྟན་འཕེལ་བཀའ་དྲིན་ཆེ། རྒན་ལགས་སྐུ་ཉིད་སུ་རྒན་ལགས།